དེ་ནས་ད་སྤྱིར་བཏང་བྱས་ན་ཉི་མ་དེ་ང་ཚོ་ཡི་གེ་བསྡད་དུས་ཙང་དངོས་གནས་བཙོན་པ་རྙིང་པ་དེ་འདྲས་འདུག་དཔེ་དེ་ཁོང་ཚོ་དཔལ་འབྱོར་ནང་འདྲ་ཤོད་རྒྱུ་དེ་འདྲས་གང་ཚ་ར་ཅིག་ནས་ཅིག་འདུག་མི་ཡག་པོ་ཞིག་འདུག་སྙིང་རྗེ། ཁོང་ཚོ་དང་པོ་ནས་ཉི་མ་བདུན་གཅིག་ཏུ་སྔོན་ནས་བཙོན་ཁང་སྟོང་པ་བཟོས་འདུག་ག་བཙོན་པ་ཡོང་གི་རེད་ཟེར་ལབ་བྱས་ཁོ་ཚོ་ལ། ཁོ་ཚོ་སྟོང་པ་བཟོས་འདུག་ག་སྟོང་པ་བཟོས་དུས་ཙང་ཁོ་ཚོས་བཙོན་ཁང་རེ་ན་མི་རེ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 ་མི་འདུག་ཤི་ཚང་མ་གཞན་པར་སྐྱེལ་བཞག་འདུག་ག་ཁོས་མི་ཁོ་རང་གི་དེ་གདན་ཉལ་ཆས་རེད་དེ་གས་ཡོད་པ་དེ་ག་ཆ་ཚང་ཐོད་པ་ཉར་ཤག་ག་རེ་ཟེར་ན་87གྱི་བཙོན་པ་དེ་ཚོ་དེ་སླེབས་འདུག་ག་ཁོ་ཚོ་ལ། དཀའ་ངལ་འཕྲད་ར་སྐུ་ཞབས་ཚོས་ཁོ་རང་ད་ག་རང་ཡོང་གི་རེད། ཁོ་ཚོ་ཉལ་ཆས་དང་དེ་ཚོ་དཀའ་ངལ་འཕྲད་རེད་བསམ་བྱས་ངས་ཆ་ཚང་ཉར་ཡོད་ཟེར་གི་འདུག་ང་ཚོའི་ཉལ་ཁང་དེ་ན་དེ། གདན་དང་ཉལ་ཆས་དང་ཅིག་དེ་འདྲས་ཉར་ཤག་ད་ཆ་ཚང་འདང་པ་དེ་ཡོད་མ་རེད། དེ་ལ་ཁོ་རང་ཡོད་པ་དེ་ཆ་ཚང་ཉར་ཤག་ཁོ་དཔེ་ཡག་པོ་འདུག་ཁོ་མ་པུ་ལི་སི་དང་འབྲེལ་བ་འདུག་ཨ་ནི་དེ་དུས་ཙང་ང་ཚོ་ལ་ཡང་ཅིག་ཟ་ཡག་བཏུང་ཡག་རོགས་བྱེད་རོགས་པ་བྱེད་དེ་འདྲས་ཡག་པོ་ཅིག་འདུག་ད་ཆབ་སྲིད་ཀྱི་དེ་དུས་ཙང་ཁོ་རང་དེ་དཔལ་འབྱོར་ནང་འདྲ་ཤོད་རྒྱུར་ད་ཡང་ཡིན་ན་དེ་རེད། དེ་ལ་ད་ཆབ་སྲིད་ཀྱི་ལས་འགུལ་དེ་ལ་ཁྱེད་ཚོས་བྱས་པ་ནང་བཞིན་ང་ཚོ་བཙོན་ཁང་ནང་ཡོང་རྒྱུ་ནོར་རེད་ས་ཅིག་ཞུ་ཅིག་འདུག་ཡི་གེ་དེར་ཡིན་ནའི་དེ་ད་ང་ཚོ་དགོང་དག་ཁྱུག་ཙམ་ས་ནས་དྲི་བ་དྲིས་ལན་བྱས་སོང་ཨ། དྲི་བ་དྲིས་ལན་བྱས་ད་དུས་ཚོད་ནད་པ་ནད་པ་རེད། ཁྱེད་རང་ད་ལྟ་ཁོ་རང་རྐང་པ་ཀྱོག་ཀྱོག་རེད། ཁྱོན་ནས་ད་ག་ས་ག་ལ་རྨ་བཟོས་འགྱོ་དང་མི་མང་ཆེ་བས་དེ་སྨན་འགྱོ་འདྲ་འགྲམ་པ་ཕར་སྐྲངས་འགྱོ་ཚུར་སྐྲངས་འགྱོ་རེད། མགོ་ལ་རྨ་བཟོས་འགྱོ་རེད། ལག་པ་དུ་བ་སྨན་འགྱོ་རེད། རྐང་པ་ཀྱོག་ཀྱོག་བྱས་འགྱོ་རེད། ཚང་མ་རྨས་འདོན་འགྱོ་རེད་ཅེས་རེད། བྱས་ཙང་ང་ཚོས་ཁ་ཤས་སྐྲངས་འདོན་འགྱོ་རེད། ད་ཅིག་ར་སྟོད་དང་གནས་ཆུང་དང་འདྲ་མ་རེད། དུས་དགོན་པ་ཁག་དེ་ཚོ་ཡོད་ཀྱི་གཙུག་ལག་ཁང་ཡོད་རེད། སིག་རེད་འདི་ད་དེ་དུང་པ་དང་རྒྱ་གླིང་དང་ཚང་མ་དེ་འདྲའི་ཞུས་ཡོད་ཟེར། འདྲ་ཡོད་འདྲ་མི་དེ་འདིར་བ་ཆོག་དགོས་ཆེ་ཆོག་དགོས་ཆེ་དེ་རེད་ཡིན་གི་ལ། དེ་མི་ཚང་ཚང་ཡང་སྤུ་གུ་ལོ་ཆུང་ཆུང་རྐྱང་རྐྱང་རེད་བ། དུས་ཙང་ལོ་ཆུང་ཆུང་རྐྱང་རྐྱང་དུས་ཙང་ཁོ་དེ་སྡུག་བསྔལ་རེད་ཅེས་ཅང་བསྡད་གི་མི་འདུག་བ། ཨ་ནི་ཡི་གེ་དེ་དེ་ནས་དྲི་བ་དྲིས་ལན་བྱས་བྱས་རེད། དྲི་བ་དྲིས་ལན་བྱས་ཨ་ནི་སོ་སོ་སྐེ་ལ་སྐེ་ཐག་དེ་ཚོ་གཡོག་མིང་དེ་ཚོ་བརྒྱབ། ཤིང་བྱང་དེ་ཚོ་ཤིང་བྱང་དེ་ཚོ་གཡོག་སྐེ་ཐག་ཨ་ནི་རིམ་པས་རིམ་པས་རིམ་པས་བྱས་དྲི་བ་དྲིས་ལན་རིམ་པས་རིམ་པས་དྲི་བ་དྲིས་པ་རེད་བ། དྲི་བ་དེ་རིང་ཉི་མ་14ས་ནས་མི་104ན་ལྔ་ན་བྱས་བྱས་དབུ་ཁྲིད་དུ་སྐྱེལ་རེད་འདུག་ཡར་སྐྱེལ་རེད། ཁོ་ཚོ་ལ་ཡང་ང་ཚོ་ཁ་ལག་ཐེངས་གཉིས་རེད་ཤག་ད་ཁ་ལག་ཐེངས་གཉིས་ཁ་ལག་ཐེངས་གསུམ་སྤྲད་ཀྱི་ཡོད་ས་རེད། གསུམ་གཅིག་དེ་ཞོགས་ཀའི་ཆུ་ཚོད་4པ་5པ་ཙམ་ནས་སྤྲད་ཀྱི་འདུག་འབྲས་ཐུག་ཤི་བང་སླ་བོ་བྱས་ཨ་ནི་ཀྲིང་མོ་བྱས་དེ་སྤྲད་ཀྱི་འདུག་ད་གྲོད་ཁོག་ཞིག་ལྟོགས་འདུག་གྲོད་ཁོག་ད་ལྟོ་དུས་གསུམ་ཡོད་ས་ལྟོ་དུས་གཅིག་ད་ལྟོ་དུས་གསུམ་མ་རེད། ཀྲིང་མོ་ཡིན་ན་ཀྲིང་མོ་གཉིས་ཙམ་སྤྲད་ཀྱི་ཡོད་ས་འདུག་སྔོན་མ་ཡིན་ན། དེ་དུས་ད་ང་ཚོ་ད་ཆབ་སྲིད་བཙོན་པ་ཚོ་ཀྲིང་མོ་ཆུང་ཆུང་གཅིག་དང་ཤི་བང་གཅིག་ལས་སྤྲད་ཀྱི་མི་འདུག་བ། སྟོབས་ཆེ་གྲོད་ཁོག་ད་ཞུ་ལྟོགས་འདུག་ཡིན་ནའི་ད་ཁ་ལག་མཚམས་མཚམས་ཚལ་རོ་དེ་འདྲའི་ཅིག་སྤུས་དག་པོ་རོ་དེ་ཕག་ཤ་ལས་རྐང་གཅིག་དེ་འགྱོ་རོ། ཚལ་སྣེ་ཁ་གཉིས་གསུམ་རེ་འགྱོ་རོ། ཚལ་སྣེ་ཁ་ཟེར་ན་དེ་མ་ད་ཚལ་ནང་ལ་ཡ་ད་ཅིག་ཏོག་ཙམ་འགྱོ་རོ་སྤྲད་ཀྱི་འདུག་ཏོག་ཙམ་ཙམ་རོ་ཅིག་དུ་མ་ཏོག་ཙམ་ཙམ་རོ་སྤྲད་ཀྱི་འདུག་ཀྲིང་མོ་གཅིག་དེ་རོ་ཚལ་ད་སྤུ་གུ་དེ་ཚོས་མཚམས་མཚམས་ཁོ་ཚོས་དེ་བཙོན་པ་རྙིང་པ་དེ་ཚོས་ཡང་ཁ་ལག་འདི་མཚམས་མཚམས་བཙན་འཛུལ་བྱེད་ཀྱི་འདུག་དེ་འདྲས་བྱས་ཏེ། འདི་ནས་ཨུ་རུ་སྟོད་ཀྱི་ར་ཨུ་རུ་སྟོད་ལ་ད་བེད་ད་ཁོ་ར་ད་ཆབ་སྲིད་བཙོན་པ་ཁ་ཚང་རེད་བ། ཨ་ནི་ཡི་གེ་ལ་ང་ཚོ་དགུ་ཚིགས་ནས་ཡར་འགྲོ་གི་མི་104ཡིན། དེ་དུས་ད་ཁོ་ཚོས་ཟེར་ཡར་བྱས་ཡོད་ན་ང་ཚོ་རུ་སྒྲིག་ཟེར་ཡར་སྐྱེལ་རེད། ཨ་ནི་ཡི་གེ་ལ་སླེབས་དུས་ད་ད་བེད་ལྟོགས་ག་རེད། ཨ་ནི་བཙོན་ཁང་ནང་ལ་ཆུ་ཡོད་མ་རེད། ཁ་ལག་དེ་ཚོ་བེད་ད་ཅིག་བསྐོལ་ཡག་དེ་ཚོ་ད་དུང་ཡོད་པ་མོ་ཊའི་སྣུམ་གི་བླུགས་ས་ད་དུང་ཆེན་པོ་དེ་འདྲས་སྐྱེལ་བ་འགྱོ་ནང་ལ་ཡག་པོ་ཡོད་ན་ཡག་ག་རེད། དེ་ཛམ་ཐོག་རེད་ཅིག་ཚུལ་ཅང་མི་མང་པོ་བླུགས་འགྱོ་ནང་བཞིན་བྱས། ཨ་ནི་པད་ཚལ་ཡིན་ན་པད་ཚལ་ལོ་མ་ཅི་ཡོད་མ་རེད། ཚལ་དེ་ཚོ་ལོ་མ་མེད་པ་བྱས་རྩྭ་དེ་ཚོ་བྱས་རྩྭ་ནང་ལ་བཙོག་པ་དང་ཚང་མ་ཡིན་འགྱོ་རེད་དེ། ད་ཉི་མ་གཅིག་ལ་ཡ་དེ་བཏུང་ཡག་གི་ཆུ་དེ་ཚོ་དཔེ་ཆ་ཚང་ག་ད་གསང་སྤྱོད་དེ་ཚོ་ད་གསང་སྤྱོད་ནང་ནས་འབུ་སྐོར་དེ་རེ་རིང་རིང་མཐོང་ཡོང་གི་རེད་དེ། ད་ཉལ་ཁང་ནང་ལ་ཡ་ང་ཚོ་དེ་ཚོ་མི་ཉལ་ཁང་གཅིག་གི་ནང་ལ་ཡ་མི་10 20་20ཡོད་རེད། གདན་རྒྱག་གཅིག་སྒང་ལ་ཡ་མི་10་10བྱས་བྱས། བཙོན་པ་འདི་འདྲ་མང་པོ་ཡོད་རེད། དེ་དུས་ད་མི་རེ་རེ་ཉལ་ས་དེ་རེ་རེ་རེད། ཁྲུ་རེ་རེ་དེ། ཉལ་སའི་ཚད་གཞི་དེ་ཉལ་སའི་རིང་ཐུང་ས་དེ་ཞེང་ཁ་རིང་ཚད་ཏག་ཏག་ཡོད་ད་ཉན། དེ་དམིགས་བསལ་ཏི་བ་འདྲ་བོ་ཞིག་དེ་འདྲའི་སྒང་ཏིང་ངེ་ཏི་བ་ཏིང་ག་རེད། ཞོགས་ཀས་རྩམ་པ་དེ་རྩམ་པ་དཔེ་ཅན་ཡག་པོ་ཞིག་དེ་བ་ར་གང་ཡོད་མ་རེད། ད་མི་བཙོན་པ་ཚང་མ་ལ་རྩམ་པ་དེ་བྱས་རྩམ་པ་དེ་གླིང་གིར་ད་སེམས་ནང་དྲན་གྱི་འདུག་རྩམ་པ་དེ་ངས་མ་ཟས་ཁོང་ཚོར་སྤྲད་བསམ་བསམ་དྲན་གྱི་འདུག་བ། ཡིན་ནའི་ད་སུ་ཟ་ཡ་ཅི་ཡོད་མ་རེད་བ། ཨ་ནི་རྩམ་པ་དེ་བཙུགས་ཉེ་རྩམ་པ་དེ་ལ་དེ་ག་འདི་ལ་ཡང་ཆུ་ཡོད་མ་རེད། ཆུ་ད་བཀག་བཞག་རེད། ད་ང་ཚོ་ཆུ་དེ་འདྲ་རག་སོང་ན་འགྱིག་ཤོག་དེ་འདྲའི་ནང་ལ་ཆུ་གཏད་དེ་རྩིག་པའི་ལ་སྐྱེལ་བཞག་འདུག་ཟེར། ཆུ་གཏད་དེ་འགྱིག་ཤོག་ནང་ལ་སྐྱེལ་ཏེ་ཆུ་སེབ་བྱས་བྱས། ད་དེ་ང་ཚོ་ཆུ་ཟ་དེ་ཨ་ནི་ཆུ་དེ་ཚོ་ཉར་བསྡད་དེ་རེད་རེད། ཆུ་མ་དུས་ད་ཨ་ནི་གཅིན་པ་བཏང་ཡ་ཁྱོན་ནས་ཡོད་མ་རེད། མི་20ཙམ་ཡོད་དེ་ལ་གསང་སྤྱོད་ཆབ་ཏོག་ནང་གཅིན་པ་བཏང་ཅེས་ཡོད་མ་རེད། ཨ་ནི་དེ་འདྲའི་དུས་ཆེན་རྗེས་ལ་དེ་འདྲའི་རིམ་པས་རིམ་པས་བྱས་ཨ་ནི་མི་མང་པོ་ཅིག་རིལ་འགྲོ་ཡ་སོ་འདྲ་ཆགས་དེ་བྱས། དཔེ་དཀའ་ངལ་འཕྲད་ནས་ཨ་ནི་གཟུགས་པོ་སྐྱོ་བོ་ཆགས་བྱས། ཨ་ནི་དེ་མཚམས་མཚམས་ཆུ་མཚན་གུང་ལ་སྤུ་གུ་དེ་ཆུ་ཁ་ཤས་ཀྱིས་ཆུ་ཏོག་ཉར་བསྡད་ཀྱི་འདུག་འགྱིག་ཤོག་ནང་བླུགས་ཏེ་ཉར་བསྡད་ལ་ཁ་ཤས་ཀྱིས་མཚན་གུང་ལངས་བྱས་རྐུ་མ་རྐུ་རིག་ནས་ཡ་ནས་ཏོག་ཙམ་བཏུང་བྱས་བྱས་འདྲ། འོ་དེ་དེ་ཞུ་མྱངས་པ་རེད། ཨ་ནི་ཁ་ལག་དེ་རྒྱ་ལི་ཟ་ཡོད་མ་རེད། རྒྱ་ལི་ཟ་མེད་དུས་རྩམ་པ་དེ་ང་ཚོས་ང་འདྲ་ཞིག་དེ་པ་ཕུ་བཏང་འདུག་དེ་ཤ་དེ་འདི་འདྲ་རེད་གང་འདུག་བཀྲམ་དེ་ཤ་ནས་ཚུར་དེ་ནས་ཏོག་ཙམ་ཏོག་ཙམ་སྒམ་པོ་རེད། ཏོག་ཙམ་མར་རྒྱག་འདུག་མ་རྒྱག་ད་ཅི་ཡོད་མ་རེད་ད་ཁྱེད་རང་། ཨ་ནི་ང་ཚོ་འདི་དགུ་ཚིགས་ནས་ཡོང་དུས་ཙང་ང་ཚོ་སྤུན་ཀྱག་ཁོང་ཚོས་འདི་སོ་སྨན་དང་ཡི་ཙི་འདི་འདྲ་སྐྱེལ་སོང་ཨ། ད་ཡི་ཙི་ད་ཟ་ཡ་ཡོད་མ་རེད་བ། ཨ་ནི་སོ་སྨན་ཞིག་ད་སོ་བཀྲུ་ཡ་ག་ར་སོ་སྨན་དེ་ཏོག་ཙམ་བླུགས་པ་རེད་ན་ཏོག་ཙམ་བླུགས། སོ་སྨན་དེ་ཡང་ལྕེ་ལེ་རྒྱབ་ཏོག་ཙམ། ཨ་ནི་སོ་སྨན་དེ་མངར་མོ་ཞུ་ད་ཞིམ་པོ་ཞུ་འདུག་བ། ད་ང་ཚོ་ན་གི་འདུག་ཟེར་བའི་ཆམ་པ་རྒྱབ་ཤག་ལ་གློ་སྨན་རྒྱ་མིའི་གློ་སྨན་གྲོ་གྲོ་ཅིག་མེད་པས། ཁྱེད་རང་དྲན་གྱི་ཡོད་ན་མེད་ན་ད་ཕྲུ་གུ་ཆུང་ཆུང་ཙང་། གློ་སྨན་གྲོ་གྲོ་ཅིག་རེད། ཆུང་ཆུང་ཅིག་རེད། ཆུང་ཆུང་ཅིག་ད་གྲོང་གསེབ་ཏུ་བ་གློ་སྨན་དེ་ཆམ་པ་ན་ན་མ་ན་འོ་དེ་སློང་བྱས། འོ་དེ་ཆམ་པའི་སྨན་སློང་ན་འོ་དེ་ལས་ཡོད་མ་གྲོ་གྲོ་ཅིག་རེད། གློ་སྨན་དེ་སློང་གི་རེད། གློ་སྨན་དེ་སློང་གློ་སྨན་དེ་རེའུ་གཅིག་གཅིག་ད་ཕྲུ་གུ་སུས་སློང་ཐུབ་ཡིན་ན་ལ་མི་ཚང་མ་རེའུ་གཅིག་གཅིག་སྤྲད་ཤར་བ། ད་དེ་གྲོད་ཁོག་མར་རྒྱག་དེ་ཉོར་འབྱོར་གང་ལྟར་གློ་སྨན་དེ་མུ་བྱས་བསྡད་བྱས། འོ་དེ་འདྲའི་ད་ཕལ་ཆེར་ཟླ་བ་གསུམ་ལྷག་ཡ་ཕལ་ཆེར་ཡིན་གྱི་རེད་བསམ་གི་འདུག་ང་ཡི་གེ་ལ་ཡ་ཟླ་བ་ལྔ་ཟིན་མི་ཟིན་མི་ཅིག་ལྔ་ལྷག་ཏུ་བཅུག་པ་རེད་བ། དེ་དུས་ད་ངོ་དེ་འདྲས་ཅིག་མྱངས་པ། ད་དེ་ད་བཙོན་པ་ང་ཚོས་ཆབ་སྲིད་བཙོན་པ་དེ་དུས་ལེན་ཆོག་ཚང་མ་ད་དེ་དུས་ལྟོ་ག་སྡུག་ཤོས་བཏང་པ་རེད། ད་དེ་ནང་ནས་མི་མང་པོ་ཞེ་པོ་ཅིག་ཕོ་བ་ནད་པ་ཆགས་ཤག་རྗེས་སུ་མ་བཙོན་ཁང་ནང་སླེབས་དུས་ད་ང་ཚོ་བཙོན་གྲོགས་ཁག་ཅིག་ད་ག་རང་གི་མེད་པ་བྱས་སོང་། པ་ད་གདོང་པ་ནག་རྐྱང་ཆགས་འདི་བྱས་འདི་དེ་འདྲ་བྱས་བྱས། ཨ་དེ་ནང་སྨན་ག་རེ་རྒྱག་མིན་ཤེས་ཀྱི་མ་རེད་བ། ད་ག་ན་དེ་འདྲ་བྱས་འོ་འདྲ་ཅིག་རེད། ད་ཁོ་དང་པོ་དེ། ད་དེ་ནས་འདི་སོང་དུས་འདི་སྐབས་སུ་རྒན་ལགས་བཙོན་ཁང་ལ་རྒྱུན་རིང་ལོས་བཞུགས་ཡིན་ན་རེད་བ། ད་ག་ནང་བཞིན་ད་ད་ལྟ་རྒན་ལགས་ལ་ཡ་ཅིག་བཅར་འདྲི་བྱེད་དུས་ཙམ་པ་ཡ་གད་མོ་ཚད་ཚད་བྱས་ནས་སྔོན་མ་དེ་འདྲས་དེ་འདྲས་བྱུང་སོང་། དེ་འདྲས་དེ་འདྲས་བྱུང་སོང་། འདི་ལབ་དུས་ད་དེའི་སྐབས་སུ་ཅིག་འགྱོད་པ་དེ་འདྲས་གང་བྱུང་ཡིན་ན། ད་བཙོན་ཁང་ཚུད་སོང་དེ་འདྲས་ཀྱི་འགྱོད་པ་དེ་འདྲས་གང་། ད་འདི་གཅིག་འདི་ལྷག་བཞག་ཡ། ད་ང་ད་དེ་བཙོན་ཁང་ཐེངས་དང་པོ་དེ་རེད་བ། དེ་ནས་ང་མར་གློད་རེད་བ། ང་མར་གློད་ཚར་ནས་89གི་དེ་ང་ཟླ་བ་དེ་དུས་ད་ཟླ་བ་ལྔ་ད་ཕྱེད་ཀ་བཅུག་པ་རེད། ཟླ་བ་ལྔ་དང་ཕྱེད་ཀ་ཕལ་ཆེར་འདྲ་ཅིག་རེད། དེ་འདྲས་ཅིག་བཅུག་ཡོད་རེད། དེ་ནས་མར་གློད་ཚར་བ། དེ་ནས་མར་གློད་ནས་དགའ་ལྡན་དགོན་པ་ལ་སླེབས་རེད། དགོན་པའི་གི་ད་ཅིག་མོ་ཊ་བཏང་དགོན་པའི་བསུ་ག་ཡོང་། ཨ་ནི་ལྷ་ས་དེ་ང་ཚོ་དགོན་པའི་ནང་མོ་མོ་ས་དེ་ལ་ཡ་ཡོང་། དེ་ལ་དེ་ལ་ཡ་ཨ་ནི་དགོང་དག་པའི་ལྷ་སའི་མང་ཚོགས་དེ་ཚོ་ཡོང་ནས་ཁ་བཏགས་གཡོག་ཞོ་སྐྱེ་བོ་ཆེ་བ་ད་ག་འདྲ་རེད། ཨ་ནི་དེ་ནས་ལམ་སང་ང་ཚོ་ཅིག་གཙུག་ལག་ཁང་ལ་བ་མཆོད་མཇལ་ཁྲིད། དེ་ནས་བྱིན་རླབས་གནང་ཡག་རོ་བྱེད། ད་དེ་སྤྱི་ཚོགས་ནང་མཐོང་ཞུ་ཞུ་བ་རེད་བ། ད་ག་འདྲ་རོ། ཅིག་མང་ཚོགས་ཐོག་ནས་རྒྱབ་སྐྱོར་ཞུ་ཞུ་བ་རེད་བ། དེ་ནས་དགོན་པ་རང་གི་པའི་མོ་ཊ་བསུས་ནས་དེ་གདན་ས་སོ་སོ་ཡོད་ནས་སོ་སོའི་དགོན་པའི་མོ་ཊ་རང་ལེན་ནས་བསུ་ག་ཡོང་བ། དེ་ཙམ་པ་ནས་ལེན་ནས་སོ་སོའི་གྲྭ་པ་སོ་སོའི་དགོན་པར་ཁྲིད་བྱས་དེ་བྱས། དེ་ནས་དགོན་པར་བསྡད་རེད། དགོན་པར་བསྡད་ནས་ལས་དོན་ཚོགས་ཆུང་ཡོང་། ལས་དོན་ཚོགས་ཆུང་གིས་ད་སློབ་སྦྱོང་མང་པོ་བཙུགས། སློབ་སྦྱོང་མང་པོ་བྱེད་བཅུག་དེ་བྱས། ཨ་ནི་ང་ཚོས་དེའི་ནང་ནས་ཡང་ལས་འགུལ་སྤེལ། ད་དེའི་གོང་ནས་ཡང་ད་ཙག་ཙིག་མེད་ད་ང་ཚོ་ལས་འགུལ་སྤེལ་མགྱོགས་མང་པོ་ཡོད་རེད། ད་དེ་ཚང་མ་ཡོང་གི་མི་འདུག་དེ་དུས་ཚོད་བྱས་བྱས་ཡོང་གི་མ་རེད། དེ་ཡིན་ནའི་ད་ང་ཚོ་དུས་ཚོད་ཡར་ལས་འགུལ་སྤེལ་མཐའ་མ་དེ་ལ་ཡ། ང་ཚོ་ད་དགའ་ལྡན་དགོན་པ་ནས་གྲྭ་པ་40ག་ཚོད་ར་ཅིག་ཕྱིར་འབུད་བྱས་པ་རེད་ད། ཨ་ནི་ཕྱིར་འབུད་མ་རེད། ཕྱིར་འབུད་མ་བྱས་པ་དེ་དུས་དུས་མ་རེད། ཕྱིར་འབུད་བྱས་ཡོད་མ། དེ་དུས་ད་ཨ་ནི་ཡི་གེ་དེ་བྱས་ད་འདུག་སེ་བསྡད་དེ། དེ་འདྲའི་དེ་ལ་ཡང་ད་89དེ་ཤར་རེད་བ། ཨོ་89དེ་ཤར་དུས་ད་89གསུམ་པའི་ཚེས་པ་5། འདི་ལ་ཡང་ད་88གསུམ་པའི་ཚེས་པ་5དྲན་གསོའི་ཉིན་མོ་ཆགས་ཀྱི་ཡོད་རེད་བ། ད་ག་ད་དམུས་ལོང་གི། ཡིན་ནའི་དམུས་ལོང་དེ་ད་དུས་དུས་ད། ཚོགས་པ་འདི་ནས་ད་གསུམ་པའི་ཚེས་པ་5འི་གི་དྲན་གསོ་ཡིན་དུས་ད་ང་དེ་དུས་ལྷ་ས་ལ་ཡོད། ལྷ་ས་ལ་ཡང་ངའི་རྒན་ཞིག་ན་བྱས་བསྡད་དུས་ད་རྒན་གྱི་ནད་གཡོག་ཡོད་དུས་དེ་ཡང་རེད། ཨ་ནི་གསུམ་པའི་ཚེས་པ་5ལ་ཡང་ད་མི་ཚང་མས་དྲན་གསོ་བྱེད་ཀྱི་རེད་ཟེར་གི་བ། ད་གསུམ་པའི་ཚེས་པ་5ད་དྲན་གསོ་བྱེད་ཀྱི་རེད། ད་མི་མང་པོ་ཞེ་པོ་ཅིག་མས་ཤི་རེད་བ། ད་ག་ན་དུས་ད་བཙོན་འཇུག་བྱས་ཡོད་རེད། ད་མང་ཚོགས་རེད་དེ་སྐྱ་སེར་ཚང་མའི་སེམས་ནང་ལ་ཡང་ན་ཚ་ཆེན་པོ་ཞིག་བཟོས་ཡོད་རེད་བ། དེ་འདྲས་འདི་ད་གསུམ་པའི་ཚེས་པ་5དྲན་གསོ་བྱེད་རེད། དེ་སྐབས་ལ་ཡང་ང་ལྷ་སར་བསྡད་དུས་ཙང་དེ་འཇོག་ཚ་བོ་ཞུ་འདུག་ཅིག་སྤྱིར་བཏང་བྱས་ནས་ད། བཤད་བསྡད་ན་མི་བདེ་བོ་རང་མི་འདུག་ད་ཡིན་ན་དངོས་གནས་ཕ་གི་ཡུལ་དངོས་ནས་ང་ཚོ་ཅིག་མཐོང་སྣང་དེ་ཏོག་ཙམ་མ་འདྲ་བ་ཅིག་ཡོང་གི་འདུག་ང་ལྷ་ས་བསྡད་དུས་ད་ཁྲོམ་སྐོར་མ་བྱས་ཀྱི་སྔོན་ལ་ཡང་རླུང་འཚུབ་ཞུ་རྒྱག་གི་འདུག་ལྷ་ས་ལ་ཡང་། རླུང་འཚུབ་དེ་རྒྱབ་ཚར་རེད་བྱས་ཏེ་ཁྲོམ་སྐོར་ཅིག་ཡོད་ཡོད་པ་རེད་ཤག་དེ་ཁྱད་མཚར་ཞུ་འདུག་ཆོ་འཕྲུལ་འདྲ་བོ་ཅིག་ཏན་ཏན་བྱེད་ཡག་ཞིག་འདུག་ང་ལྷ་ས་བསྡད་དུས་ད་ཉི་མ་གཅིག་གི་ཁྲོམ་སྐོར་དེ་དེ་གཉིས་ཀ་ལྷགས་པ་ཞུ་རྒྱབ། ང་ཚོ་རྒན་འདི་ནད་པ་འདི་རྒན་དེ་དུས་ད་རྒན་ལ་ཉག་ལྷགས་པ་ཞུ་རྒྱག་གི་འདུག་བྱས། དེ་འདྲ་ཅིག་ལ་ཡ། དེ་རེད། ད་ལྟ་དེ་ཤུང་གསེབ་འདྲ་ཡོད། ཤུང་གསེབ་བྱས་བྱས་སྐུ་ཞབས་གཟུགས་པོ་རིང་པོ་བྱས་བྱས་ཁོང་ཚོ་ཁག་ཅིག་བྱས་བྱས་ཁྲོམ་སྐོར་བྱས་སོང་། དེའི་རྗེས་ལ་ཡ་ཡང་རླུང་འཚུབ་ཅིག་རྒྱག་རུང་ད་བས་དེ་ཚོ་ལྷ་མོའི་ཆོ་འཕྲུལ་རེད་ཟེར་གསུང་གི་འདུག་རྒན་གསུང་ཚད་བྱས་ན་ལྷ་མོའི་ཆོ་འཕྲུལ་རེད། ད་བརྟག་ཞིབ་རུ་བྱས་བྱས། དེ་ནས་དེ་དུས་ད་དེའི་རྗེས་ལ་ཡང་ཁྲོམ་སྐོར་ཅིག་བྱས་དུས་དེ་མཚན་གུང་ལྷ་ས་མཚན་གུང་གི་རེད། ད་ཁྲོམ་སྐོར་བང་ཅེ་ཆུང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 ་མང་པོ་བྱུང་བར་ད། མཐའ་མ་མཐའ་མ་དེ་ཟླ་བ་གསུམ་པ་ཟླ་བ་གསུམ་པའི་ཚེས་པ་3། གཅིག་གཉིས་གསུམ་བཞི་དེ་གས་དེ་ཁྲོམ་སྐོར་ཆུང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 ་ད་ག་བྱུང་བསྡད་པ་རེད་ད། ད་ཚེས་པ་5འི་ཉིན་ཀ་དེ་ནས་ཨ་ནི་ད་ཁྲོམ་སྐོར་ཆེན་པོ་གཅིག་བྱུང་བ་རེད། ཁྲོམ་སྐོར་ཆེན་པོ་ཚེས་པ་5ནས་བྱས་ཚེས་པ་5ནས་དྲུག་བདུན་བརྒྱད་དགུ་དགུ་བར་དུ་ཁྲོམ་སྐོར་དེ་རེ་ཅིག་རེ་བྱས་བསྡད་ར་ཁྲོམ་སྐོར་དེ། ད་ཁྲོམ་སྐོར་དེའི་ནང་ལ་ཡ་ད་ཁྲོམ་སྐོར་ད་ལྟ་དེ་བོད་ད་ཅིག་ས་བྱི་ཞི་རྒོལ་ཆེན་པོའི་གི་ཁྲོམ་སྐོར་མ་བརྩིས་པའི་ཁྲོམ་སྐོར་ཆེ་ཤོས་ཆགས་བསྡད་ར། དངོས་གནས་བྱས་ན་ད་སྐད་འབོད་རྒྱ་མི་ལ་ཡ་རང་དབང་རྩོད་ལེན་གི། འདིའི་སྐབས་ལ་ཡ་ད་ལྷ་སའི་གི་ནང་གི་རྒྱ་མིའི་ཚོང་ཁང་ཡོངས་རྫོགས་བར་སྐོར་ནང་གི་ཡོངས་རྫོགས་བཏོན་པ་རེད་ད། ཅ་ལག་ཚང་མ་མེ་སྲེག་བརྒྱབ་རེད་བ། དེའི་སྐབས་ལ་མེ་སྲེག་བརྒྱབ་ཡོད་རེད། འདི་ནང་བཞིན་ཅིག་ལྷ་ས་གྲོང་ཁྱེར་ཡོངས་སུ་ལ་ད་ག་ན་རྒྱ་མིའི་ཚོང་ཁང་ཐོག་ཏུ་མེ་སྲེག་བརྒྱབ་ནས་དེ་བྱས་ཡོད་རེད། ད་རྒྱ་མི་ཕལ་ཆེར་སྐབས་དེ་དུས་ད་རྒྱ་མི་ཕལ་ཆེར་ད་ང་ཚོ་ལོག་ཡ་རེད་ཟེར་དུས་ཚོད་ཆགས་རེད་ད། ཕལ་ཆེར་ཉི་མ་ཁྲོམ་སྐོར་འདི་བརྒྱབ་ནས་ཉི་མ་ཕལ་ཆེར་བདུན་ཟིན་མི་ཟིན་མི་ཅིག་གང་ལྟར་རྒྱ་མི་བཀག་ཐུབ་ཡོད་མ་རེད་བ། ཨ་ནི་ཚེས་པ་7འོ་ཚེས་པ་7རེད་བ། ཚེས་པ་7གི་ཉིན་ཀ་དེ་ལ་ཡ་ད་བཀའ་རྒྱ་བཏང་ཡ་བྱས་རེད། ཚེས་པ་3 གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བར་དུ་བྱུང་བ་རེད། བདུན་གྱི་ཉིན་ཀ་དེ་བདུན་གྱི་མཚན་ཆུ་ཚོད་8པ་ 9པ་འདི་མེད། ཆུ་ཚོད་12 མཚན་གྱི་ཆུ་ཚོད་12དང་སྐར་མ་ཀླད་ཀོར་ནས་ཨ་ནི་བོད་རང་སྐྱོང་ལྗོངས་ཨ་ནི་དེ་སྟག་རྩེ་རྫོང་མར་བརྒྱབ་ནས་ལྷ་ས་ཁྲི་ཟམ་ཟ་ཁམ་འདི་བ་ར་སྟོད་ལུང་ཁྲི་ཟམ་ཟམ་ཆེན་ཡར་བརྒྱབ་པ་དེ་བཀའ་རྒྱ་བཏང་པ་ཡིན་ཟེར་ད། འདི་ནང་ལ་ཡང་འཁོར་ལོའི་རིགས་དང་མིའི་ཕར་འགྲོ་ཚུར་འགྲོ་བྱས་བཅད་བྱས་བྱུང་མེད། གལ་སྲིད་བྱས་མི་བསད་པ་དེ་འདྲ་བྱས་མདོག་མྱོང་རེད། མོ་ཊ་འཁོར་ལོ་གཅིག་ཀྱོག་རྒྱབ་བྱས་ཡོང་རེད་ཟེར་བ་དེའི་དགོང་དག་ད་ཁྲོམ་སྐོར་ཁྱེད་རང་དེ་འདྲའི་ཁྲོམ་སྐོར་དང་ཁྲོམ་སྐོར་ཟ་ཁང་ཚང་མའི་ནང་ལ་ཁ་ལག་གྲ་སྒྲིག་ཡོད་རེད། ད་ཁྲོམ་སྐོར་བྱེད་མཁན་ཁ་ལག་ཟ་ཡོད་རེད། ཨ་ནི་ཁ་ལག་དེ་ཁྲོམ་སྐོར་བྱེད་མཁན་ནང་ལ་ཁ་རས་དང་ཅིག་སྐེ་ལ་ཁ་ལག་གོན་ཡག་དང་དེ་ཆག་པ་ཆག་པ་གཡུག་དགོས་མ་གི་དེ་བ་དང་མི་འདི་སྤྲད་པ་ཟེར་ཡོད་མ་རེད་ད། གཡུག་བཞག་འདུག་ཨ་སོ་ཀྱིན་ར། ད་ལྷ་ས་ཡོངས་རྫོགས་བེར་ཐོ་ཙི་ད་རྒྱ་མིའི་ཚོང་ཁང་ཚང་མ་མེ་སྲེག་རྒྱབ་རེད་བ། རྒྱ་མིའི་ཚོང་ཁང་མེ་སྲེག་རྒྱབ་རེད། རྒྱ་མིའི་ལས་ཁུངས་སོ་སོ་སྒོ་བྱང་བཀོག་ཡོད་རེད་དེ་བྱས། ད་མི་བསད་ཡག་ཁོ་ར་ཞོ་བསད་ར་89ལོ་ལ་ཡ་དཔེར་ན་མཚོ་སྨན་གླིང་གི་ད་དཔེར་ན་རྒྱ་མིའི་མོ་ཊའི་ནང་ནས་མེ་མདའ་ཁྱེར་ཡོང་ནས་མ་མ་མ་རྒྱབ་ནས་ཁང་པའི་ནང་ནས་ཁོ་ར་མི་མང་པོ་བསད་ར། བར་སྐོར་ནང་ལ་ཡ་ད་ག་རང་བྱུང་བ་ར། དཔེར་ན་གསུམ་པའི་གི་ལྔའི་གི་ཁྲོམ་སྐོར་ནང་མི་བསད་ཡོད་རེད། ད་ལྟ་89གསུམ་པའི་གི་ཚེས་པ་དེ་ད་ང་དེ་གཅིག་གཉིས་དེ་ཁྲོམ་སྐོར་བྱུང་བ་རེད། ལྔ་དྲུག་བདུན་དེ་དཔེ་ཆེ་ཤོས་བྱུང་བ་རེད་བ། དཔེ་རང་བཙན་ཐོབ་པ་ནང་བཞིན་ཡོད་ད། དུས་ཙམ་དཔེ་ཁོ་རང་དངོས་གནས་ཅིག་དཔེ་རྒྱ་མི་མ་གི་གནས་མ་ཐུབ་པ། ཁོ་ཚོས་ད་ཅིག་ཀོང་པོ་དང་ག་ས་ག་ནས་དམག་མི་ཚུར་བསྡུ་སྐོང་བྱས་དེ་བྱས་མཐའ་མ་དེ་ལ་ཡ་ད་དམག་མི་ང་ཚོ་བར་སྐོར་ནས་ཁྲོམ་སྐོར་ཐག་ཆོད་པ་ཡིན་ན་ཕར་ཕྱོགས་དེ་ལ་ཡ་གླིང་སྐོར་ལམ་ཕར་ཕྱོགས་ལ་ཕར་སླེབས་པ་ཡིན་ན་ཁྲོམ་སྐོར་ཡོད་ཡོད་པ་རེད། གཅིག་ལ་ཐག་ཆོད་ན་གཅིག་ལ་ཐག་ཆོད་དགོས་མ་ད་ག་ད་ཟེར་ས་ག་ལ་ཁྲོམ་སྐོར་བྱས་ཙང་དེ་དེ་ད་ང་ཚོ་ཐེངས་གཅིག་འདི་ནས་ཕྱིན་པ་ཡིན་ད་དེ། ཡིད་བརྟན་རྟ་ལུག་ལམ་ཁ་དེ་ནས་ཡར་ཕྱིན་པ་ཡིན། ཡིད་བརྟན་རྟ་ལུག་ཡི་གེ་སུམ་མདོ་དེར་སླེབས་དུས་ཙང་། དམག་མི་མོ་ཊའི་ནང་ལ་ཡང་མེ་མདའ་བཙུགས་རྒྱག་གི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 ་མོ་ཊ་ཕར་འགྲོ་གི་འདུག་ཨ་ནི་ང་ཚོ་བརྡབ་གསིག་ཞུས་རེད། དམག་མི་མོ་ཊ་དམག་མི་གིས་མེ་མདའ་བརྒྱབ་རྗེས་ང་ཚོ་མདུན་རུ་སྐུ་ཞབས་གཅིག་རྨས་སོང་། མི་གཅིག་མི་སྐུ་ཞབས་མ་ད་མི་སྐྱ་གཅིག་རྨས་སོང་། མི་སྐྱ་གཅིག་རྨས། མི་སྐྱ་དེ་ང་ཚོ་བདག་པོ་རྒྱག་ཟེར་ག་དེ་བྱས་ནས་མི་ཁོ་ཚོས་མེ་མདའ་གང་བྱུང་མང་བྱུང་རྒྱག་གི་འདུག་གང་བྱུང་རྒྱག་དུས་ཙང་ནི་མེ་མདའ་བརྒྱབ་པ་ཚུར་བརྒྱབ་པ་ཡིན་ན་ལ་བར་སྐོར་ནང་ལ་མེ་མདའ་ཚུར་བརྒྱབ་དུས་ཙང་། དེ་དང་མེ་མདའ་མ་རྒྱག་གོང་ལ་ཞེད་སྣང་འདུག་ཨ། མེ་མདའ་བརྒྱབ་ཙང་ནི་ཞེད་སྣང་ཆེ་མི་འདུག་གཅིག་གཉིས་བརྒྱབ་ཚར་ར་ཨ་ནི་མེ་མདའ་གཡོལ་སྟངས་སོགས་ལ་ཤེས་ཚེ་མེ་མདའ་དེའུ་འོག་ལ་སིའུ་སིའུ་ཞིག་འགྲོ་འདུག་བར་སྐོར་ཕེར་སུ་ནས་མེ་མདའ་རྒྱག་དུས་ཙང་ལ། ཨ་ནི་ང་ཚོས་ཕར་གུ་དོག་རྒྱག་མི་འདུག་ཡོད་མ་རེད་བ། གུ་དོག་དང་དེ་ལག་པས་བརྡབ་དོག་བྱེད་མི་འདུག་ཡོད་མ་རེད་བ། ཐ་མ་ཐ་མ་དེ་ལ་ཡ་ད་ཟླ་བ་3པའི་ཚེས་པ་7དགོང་དག་བཀའ་རྒྱ་བསྡམས། ཚེས་པ་7རེད། ཚེས་པ་7རེད། ཚེས་པ་7དགོང་དག་བཀའ་རྒྱ་བསྡམས་པ་རེད་བ། བཀའ་རྒྱ་བསྡམས་དུས་ཙང་ཁོ་ཚོས་དེ་བྱས་རེད། ང་ཚོ་དངོས་གནས་བྱས་ན་ལྷ་ས་ནས་ཁ་བྲལ་ཡ་ཐབས་ཤེས་བྱེད་ཀྱི་ཡོད། ཐབས་ཤེས་བྱས་རེད། ཨ་ནི་དེའི་དགོང་དག་དེ་བོད་རང་སྐྱོང་ལྗོངས་དང་གློག་བརྙན་བརྙན་འཕྲིན་ལས་ཁང་དེ་རེད་བ། བསྟན་རེད་བསྟན་རེད། ཁོ་ཚོའི་ངོས་ནས་གློག་བརྙན་ཞིག་བསྟན་པ་རེད་ད། ཤེས་རིག་ཟེར་གྱི་འདུག་བ། ང་ལ་རང་དབང་གི་ཆེད་དུ་ག་རེ་སྟོབས་ཤུགས་གནང་རོགས་བྱེད་ཟེར་ཤེས་རིག་གི་ལྟད་མོ་ཅིག་འདུག་བ། དེ་ལྟད་མོ་ཅིག་ལྟད་མོ་བསྟན་པ་རེད། ལྟད་མོ་དེ་ནང་ལ་ག་རེ་བསྟན་པ་རེད་ཟེར་ན་ད་ལྟད་མོ་དེ་ནང་ལ་ཡ་འདི་བསྟན་སོང་བ། མི་སྡུག་པོ་དེ་འདྲའི་གི་ད་ལྟ་དཔེར་ན་ད་མི་ཡག་པོ་དེ་ཅིག་ཞི་བདེ་ཡོང་ལུང་པ་ཅིག་བཙན་འཛུལ་བྱས། བཙན་འཛུལ་བྱེད་དུས་ད་ལྟ་མི་ཚེ་ལ་སྡུག་པོ་ཞུ་དེ། དེའི་ནང་ནས་ད་ཁོང་ཚོ་ཅིག་ད་ཁོང་ཚོ་མ་བསད་ཡ། བསད་བཙོན་ཁང་ནང་ལ་བཅུག་ཅིག་བྱེད་ཀྱི་འདུག་ཨ། དེ་བྱེད་དུས་ད་ཨ་ནི་ཁོང་ཚོ་ལ་ཡ་ད་བུ་མོ་ཅིག་དེ་རླུང་ཤོག་ལྟ་བུ་བུ་མོ་ཅིག་འདུག་ཨ། བུ་མོ་དེ་ད་ལྷ་ཡུལ་སོགས་ལས་རླུང་དེ་ཁྱབ་བསྟན་ཡོད། ཤེས་རིག་ཟ་ཅེ་རེད། ཤེས་རིག་ལྟད་མོ་ཟ་ཅེ་ཕལ་ཆེར་ད་ཉུང་བ་ཞིག་མ་རེད། ཤེས་རིག་ལྟད་མོ་ཨ་ནི་དེའི་བུ་མོ་དེ་གིས་ད་སྨོན་ལམ་རྒྱག་གི་འདུག་ཨ། ད་ང་ལ་རང་དབང་གི་ཆེད་དུ་སྟོབས་ཤུགས་གནང་རོགས་བྱེད་ཟེར་སྨོན་ལམ་རྒྱག་གི་འདུག་ཨ། ཨ་ནི་མོ་ལ་ཡ་ག་རེ་ཟེར་ན་དེ་རླུང་ཤོག་ལྟ་བུ་ཅིག་དང་དེ་གནང་གི་འདུག་ཨ། འོ་དེ་འདྲས་བྱས་ཨ་ནི་དེ་གི་ཕར་རྒོལ་ལན་སློག་ཡག་སོགས་བྱས་བྱས། འདི་ན་སློབ་གསོ་ག་རེ་རྒྱག་རེད་ཟེར་ན། ཨ་ནི་ཁོ་ད་བཙན་འཛུལ་བས་ཨ་ནི་བཙོན་ཁང་ལ་བཅུག་གི་རེད། མནར་གཅོད་བཏང་གི་རེད། འདི་བཏང་དུས་ད་ཨ་ནི་ཁོ་ཚོས་དྲི་བ་རྫུན་མ་དེ་འདྲ་བཏང་གི་རེད། དྲི་བ་ཁྱེད་རང་མ་ཤེས་ན་ཤེས་ཟེར་དང་། ཁྱེད་རང་རོགས་པས་མ་ཤེས་ན་ལ་རོགས་པས་ཤེས་སོ། ཁྱེད་རང་གིས་ཤེས་དགོས་རེད་ཟེར་རེད། ད་འོ་དེ་འདྲས་ལྟད་མོ་འདྲ་བྱ་ལྟད་མོ། ད་མི་མང་པོ་ཞིག་ད་འདི་འོ་ན། ད་དེ་ཛ་དྲག་ཅི་བས་ག་དེ་བསྟན་པ་ད་དེ་དེ་དེ་ཚོད་བས་ནོར་སྐྱོན་དེ་དུས་ད་རྒྱ་མིའི་ལྟད་མོ་ནང་བསྟན་དགོས་རེད། ད་དེ་ལེ་ཚན་ཊི་ཝི་ནང་བསྟན་དགོས་རེད་དེ། ད་ང་ཚོ་ལྟད་མོ་དེ་ཕྱི་པོ་ད་བལྟས་བསྡད་ཡིན་པ། ལྟད་མོ་དེ་ད་ཆུ་ཚོད་12ཡོལ་ཚར་འདུག་བ། ཚེ་ད་ལྟ་ཛ་དྲག་ཆེ་བའི་སྐབས་ད་ཁྱེད་རང་མི་ཚང་མ་བོད་ས་ཡོད་མ་རེད་པས། ཚང་མ་དམག་མི་ཟིན་ཚར་རེད། མོ་ཊའི་འཁོར་ལོ་གཅིག་འགུལ་སྐྱོད་རྒྱག་ཆོག་གི་མེད་ཟེར་བ་རེད། མི་ཕར་ཚུར་ལམ་ཁ་ནས་ཁང་པ་གཅིག་ནས་གཅིག་ལ་ཕར་ཚུར་འགྲོ་ཆོག་གི་མེད། སེལ་དོགས་སྐྱོན་ཡིན་ཟེར། མི་ཚང་མ་འཇམ་ཐང་ངེ་ནང་ལ་བཅུག་ཚར། ད་ག་ན་བཀའ་རྒྱ་བཏང་བྱས་དམག་མི་ཟིན་ཚར་ར་ས་ཆ། དེ་དེ་གར་ལྟད་མོ་འོ་དེ་བསྟན་པ་རེད་ད། ད་ལྟད་མོ་དེ་འདི་ད་ནི་ང་ཚོ་འགྲོ་ཡ་བྱུང་ཡོད་མ་རེད། དེ་ནི་འོ་དེ་དེ་ལ་ཡང་མགོ་འཁོར་བྱས་ཕྱི་ལོགས་ཐོན། ཕྱི་ལོགས་ཐོན་པས་ན་ཐོན་ཐུབ་ཀྱི་ཡོད་ས་མ་ག་རེ་ཟེར་ན་ཀུ་རུ་ས་བཀག་ཚར་རེད་བ། རེད། དེ་ཡོད་དེ་དེ་ལམ་ཁ་དེ་བཀག་ཚར་རེད། འདི་ནས་དེ་ས་དེ་དེ་དེ་རེད། ད་དེ་དེ་དེ་དང་དེ་ནས་ང་མ་ངེད་ནས་ཉེ་ཁ་ཕྱིན་པས་ང་ཚོ་རྒན་ཚོ་མ་ཉེ་ཆོག་ང་ཚོ་འདི་དེ་དེ་རྒན་འདི་ན་ད་ང་ཚོ་དེ་ཡོད་རེད། ད་དེ་ད་ད་ང་ཚོ་ལས་ར་ད་དམ་ཆོས་ཁོ་རང་ཚོ་ཡོད་རེད། ང་ཚོ་དགོང་དག་ཤ་རབ་སེ་ལྟད་མོ་བལྟས་རེད། དེ་རང་དེ་ནས་མ་ལོབ་ད་ནི་ཁོ་ཚོ་མི་དེ་དེ་ཟེར་ར་འདུག་དེ་ལྟད་མོ་བལྟས་དེ་ཟེར་བ་ང་མ་ཕྱིན་ཉེ་དེབ་ད་ང་སྒོ་བརྡུངས། སྒོ་བརྡུངས་དུས་ཙང་ནས་ད་དེ་ཨ་མཆོག་ཉན་པ་ཨ་མཆོག་ཉན་དུས་སྒོ་བརྡུངས་དུས་ཙང་ཁ་པར་དེ་སྣ་ཁ་གི་ཁོ་ཚོ་ཁ་ལ་འདི་གོང་འདུག་ག་དེ་དུག་ག་ཡ་དེ་གོང་ཚ་འདུག་ག་སྣ་ཁ་དེ་དེ་ཁ་ཁོ་ཚོ་ཡན་ལམ་སང་ང་མི་ཡོང་ཙང་ང་ཉལ་བསྡད་ལ་དེ་ང་ཚོ་དེ་རྒན་གི་གཅིག་ཡོད་རེད་འདུག་བུ་གཅིག་ཡོད་རེད། བུ་དེ་ཡང་ལ་ང་ཉལ་བསྡད་ད་འདི་རེད་དེ་སླེབས་སོང་མི་མི་མི་ད་ག་རེ་མི་མི་རྒྱལ་ཡ་ད་རག་ལི་ཡོང་འདུག་ག་དེ། ཨ་ནི་མེད་ད་ཚང་མ་ལོ་རྒྱུས་ད་ལག་ཆ་ད་ག་རེ་ད་ཁོ་རང་ཚོ་དུག་ལོག་དེ་གའི་སྒྲིག་ཆས་དེ་གའི་ཆ་ཚང་ཁོ་འདི་ང་ལ་ཕར་ཕེབས་ཚོད་བྱས་ང་ལ་ལངས་ས་རང་ལངས་ས། ང་ལངས་གི་མེད་བྱས་ང་ག་གེ་ཆས་མེད་བྱས་གྲོང་པ་ཆས་མེད་བྱས་ང་དེ་གྱེན་ནས་ཡོད་ཡིན་བྱས་ད་གྲོང་པ་ད་ཞུ་ཆེན་ཚར་བ་ད། ཅི་མེད་བྱས། ཉེ་དེ། ད་ལངས་ས་ད་འཇམ་པོའི་བཤད་དེ་ལངས་སུ་འདུག་ང་བོད་པ་འདུག་ཁྱེད་རང་ལ་ཡ། ད་ལངས་པ་ཡག་གི་རེད་ལངས། ད་དེ་ཡག་པོ་མི་འདུག་བསམ་ཉིན་ཐོ་རེ་འདི་ཁ་ཐུག་ཁྲིད་འགྲོ་རོགས་ཁོང་ཚོ། ཡར་ལངས་པ་ཡར་ལངས་ལམ་སང་དུག་ལོག་དེ་ག་ཆ་ཚང་གོན་པ་ད་ཨ་ནི་ངས་ལབ་པས། ང་ཁྲོམ་སྐོར་ཕྱིན་མེད་བྱས་ང་ས་ཆ་འདི་ནས་ཁྲིད་པ་རེད། ས་ཆ་དེ་ཁྱེད་རང་ཚོས་སྐྱེལ་དགོས་ད་བྱས་པ་ཉན། དེ་ངས་རྒན་ལ་ཡ་ག་རེ་ཟེར་ཟེར་ན་ང་ཁྲོམ་སྐོར་ཕྱིན་མེད་པའི་ད་ལྟ་རེད་བསྟན་པ་ཉན་ད་ག་ད་དེ་ཁོང་ཚོ་ལ་ཡ་ད་ང་ཁྱེད་ཚོ་ལ་སྐོར་ད་ཟེར་འདྲ་ཡོད་མ་རེད་བ། ད་ནམ་རྒྱུན་ང་ཚོའི་སྒོ་རའི་ནང་ལ་ཡ་ཁྱི་གཉིས་ར་འདུག་ཨ། ཁྱི་གཉིས་དེ་དེ་ད་ཁྱི་དེ་གཉིས་དེ་ཞོ་ཅི་ཅང་ཁྱི་དེ་གཉིས་དེ་བས་ཁྱི་བཀག་པར་འབྱོར་ད། དེའི་དགོང་དག་བཀའ་རྒྱ་དམ་ཚིག་དང་དམག་མི་དེ་དམག་མི་ལ་ཁྱི་དེ་བྱེད་ད་ཁྱི་འཇམ་དེ་ཁྱི་ཡེ་ཅང་ནུས་མི་འདུག་ད་ཅོག་ཙམ་ཞུ་འདུག་ད་འདི་ང་ཚོའི་དེ་རོགས་པ་དེ་འདྲ་ཡོད་ད་དེ་ད་ལྷུན་གྲུབ་པ་འདི་ས་རུ་དངོས་གནས་ཁྲོམ་སྐོར་ང་ཚོ་ཁྲོམ་སྐོར་ཕར་ཕྱོགས་ཚུར་ཕྱོགས་ཚང་མ་དེ་ག་ཕྱིན་བསྡད་པ་རེད། དེ་གའི་ནང་ཕྱིན་ཏེ། ད་དེ་དེའི་དགོང་དག་ཁོང་ཚོ་ཡི་གེ་ཐོག་ཁ་བསྡད་ཡོད་རེད། ཁོང་ཚོ་ཐོག་ཁ་དེ་ཁོ་རང་དེ་དུས་ས་ཆ་གཞན་པ་ཅིག་ནང་ཅིག་ཡོད་ས་རེད། ང་ཚོ་ཕ་གི་ལ་དེ་ནས་ཁ་སང་སྐུ་དབང་ཕན་ཆོད་སྐུ་དབང་ཕན་ཆོད་ཡོད་ས་རེད། ལྷ་སའི་བར་སྐོར་ནང་དེ་བར་སྐོར་ནང་དེ་རེད། དེ་སྐུ་དབང་གི་གནས་སྐབས་གནས་སྐབས་བཅུག་ཟིན་ཏེ། ས་གནས་སོ་སོའི་པུ་ལི་སི་གི་ལས་ཁུངས་ཡོད་ར་དེ་འདྲའི་ཅིག་ནང་སྐྱེལ་སོང་། དེ་འདྲའི་ནང་སྐྱེལ་སོང་། དེ་འདྲའི་ནང་སྐྱེལ་དུས་ཙང་ངའི་རོགས་པ་དེ་ཕ་གིར་སླེབས་ཚར་ཤག་ཁོང་ཚོ། ཁོང་ཚོ་ཕ་གིར་སླེབས་ཚར། ད་དེའི་དགོང་དག་པ་ཚེ་རིང་ཟེར་ནས་ང་ད་དེ་ནས་ཕར་ཁྲིད་དུ་མི་གི་སྒོ་ནས་མར་ཐོན་ཐག་བར་སྐོར་ནང་སླེབས་ཐག་ལམ་སང་རྐུབ་སྟེགས་གདོང་རྒྱག་ཞུས་སོང་། རྐུབ་སྟེགས་གདོང་རྒྱག་ཞུས། མོ་ཊ་པེ་ཅིང་ཕེབས་ད་ལྟ་བློ་གང་རིང་རྒྱུ་བྱེད་པ་དེ་འདྲ་བྱས་ཤག་བར་སྐོར་ནང་ལ་ད་དཔེ་ཚོང་ཟོག་མི་དྲག་རྒྱག་ནས་རྒྱ་མིའི་ཚོང་ཟོག་མི་དྲག་རྒྱག་ནས་དཔེ་འགྲོ་ས་སྐོར་ནས་དཔེ་རེ་བ་རེ་བ་རེད་ད། མོ་ཊ་ཡར་འཛུལ་ཚར་དང་ལམ་སང་དམག་མི་གཅིག་བསྡད་དེ་ཚོ་གཅིག་བསྡད་དེ་གཅིག་རྒྱབ་ལ་བསྡད་སོང་ཁོང་ཚོ། གཅིག་རྒྱབ་ལ་བསྡད་ཡར་འཛུལ་ལ་མེད་ནས་དེར་གཅིག་ཞུས་སོང་། ཆག་ལོ་ཚོད་ཅིག་མུག་ཚོད་ཅིག་ཞུས་སོང་། བཤད་ད་ཟེར་ཁྱེད་ཁ་བདེ་བ་ཞུ་འདུག་ས་འཛིན་ནས། ངས་དེའི་ས་ཆ་འདི་ནས་ཟིན་བསྡད་ཀྱི་ཡོད་ད་ལབ་ར། ཁོང་འདྲ་ཞུ་ས་ཁྲག་སྐོར་ཞུ་འདུག་ད། ཁྲག་འདུག་ད་ངས་ད་ཁོང་འདྲ་ད་ཞུ་ནི་ཞུ་ཡ་ཡ་མ་ད་ག་ད་ཟུ་གྱོང་ར་ཡ་མ་འདུག་ཡ་མ་ར་ཁོང་ཚོ་དེ་ག་ད་ད་ཤ་ཡོད་ངས་ཁོ་རའི་དོན་དེ་ནས་མ་ག་ཁྲག་ད་ཁོ་རའི་གང་ལ་མ་ཤོད་འདུག་ས་རྐང་པའི་གང་འདྲ་མ་ཤོད་ད་ཁྲག་དེ། འདི་འདི་ཡར་ཙེ་ཙེ་མོ་ཊ་ཨེ་འདྲ་ཨེ་འདྲ་རི་ཁྲོད་པ་ཙི་པ་ར་རྒྱ་རོ་ར་རྒྱ་རོ་རྒྱ་རོ་ཅིག་འདུག་དེ་འདྲ་དེ་འདྲ་ཡར་ཙེ་ཙེ་ཅག་ཞུས་སོང་ཨ། དེ་ནས་ང་མི་དྲི་མེད་ཐོབ་པའི་ཚོད་བྱས་རེད། ག་ག་ལི་མི་ཧ་གོ་ཡི་གེ་དེ་ཡང་ད་ཀུང་པི་ཅི་སི་ད་ལི་དེ་ད་ང་ཤི་ནས་ལོ་དུ་མ་དེ་ད་ལོ་ཁྲ་ཏིང་ཏིང་པི་ཅི་སིར་པིར་རབ་ཆ་ཆ་མོ་ཊ་ནས་མ་ཐོན་ཡ་འདུག་མོ་ཊ་ནས་མ་ཐོན་ས་ལ་མོ་ཊ་ནས་ཐོན་ས་ད་དམག་མི་དང་གྲྭ་པ་དང་མི་སྐྱ་དང་ད་གང་བྱུང་མ་བྱུང་ཟིན་འདུག་ག་ད་ཟིན་ཟིན་ཏེ་རྒྱུ་བྱས་ཟིན་པ་རེད་བ་ཚང་མ་ཟིན་ཡོད་ཁོ་ར་ཟིན་བྱས། པུ་ལི་སི་གི་མོ་ཊ་ད་ག་རང་ཁྲིད་ཡོང་ཉེ་འཁོར་ཁ་མེད་ར་ཝི་ཝི་ཝི་རྫོགས་ཡ་ཁོ་ར་མེད་ཟི་ལིང་མི་ལིང་རེད་ད། ཨ་ནི་ཁ་ཅིག་ཟིན་བྱས་ནས་རུ་སྒྲིག་བྱས་བཞག་ཤག་རུ་སྒྲིག་བྱས་བཞག་དེ་ནང་ཡང་ང་ཚོ་བ་འདི་བྱས་ཡི་གེ་བཞག་སོ། ཨ་འདི་ཡི་གེ་བཞག་ཡིན་ནས་བྱས་ད་དེར་བཅུག་པ་རེད་བ། ད་དེ་རྐུ་མ་ཕན་ད་ག་རང་ནང་ལ་ཡང་ང་ཚོ་དགོང་མོ་གཅིག་བཞག་སོ་ད། མི་སྐྱ་གྲྭ་པ་ཨ་ནི་བུ་བུ་མོ་ཟེར་ཡ་ཡ་མ་ཁང་པ་གཅིག་གི་ནང་ལ་ཡ་ག་དེ་བཅུག་ནས་ཡ་ག་དེ། རྐུབ་སྟེགས་རྒྱུག་པ་རེ་རེ་ཞུ་ཡང་ཡང་བཅུག་གི་འདུག་རྐུབ་སྟེགས་རྒྱུག་པ་རེ་རེ་ཞུ་བཅུག་ཤོག་འདུག་གཅིན་པ་དང་ཚང་མ་ད་ག་ན་བཏང་བསྡད་ན་གསང་སྤྱོད་ཞིག་དང་ཅི་ཡོད་པ་འདི་དགོང་དག་དེ། འདི་རེད་ཅི་ཡང་དེ་ནས་ཨུ་རུ་སྟོད་ལ་སྐྱེལ་རེད། ཨུ་རུ་སྟོད་ལ་སྐྱེལ་ནས་ཕལ་ཆེར་ཟླ་བ་གཉིས་ཙམ་མིན་ཙམ་མིན་བཅུག་རྗེས་ཨ་ནི་རྗེས་ལ་ད་ཁོང་ཚོ་དཔང་རྟགས་ཀྱི་དེ་ནས་དྲི་བ་དྲིས་ནས་བྱས་སོང་། ཨུ་རུ་སྟོད་ཨུ་རུ་ད་ག་དེ་རྐུ་མ་ཕན་ཆོད་ནས་ངས་ལབ་དང་པོ་ནས། ང་ཁྲོམ་སྐོར་ཕྱིན་མེད་བྱས་ང་རྒན་ནད་གཡོག་སླེབས་ད་རོ། ང་རྒན་ནད་གཡོག་སླེབས་ད་བྱས། རྒན་གྱི་འདི་ཡང་ད་དགའ་ལྡན་དགོན་པའི་གི་ད་ལྟ་ང་ཚོ་ཅིག་འདི་འདྲའི་གི་སྐུ་བཞེངས་ཡག་དང་དེ་འདྲའི་འགན་ཁུར་གཙོ་བོ་དེ་རེད། ཨ་ནི་ང་ཕྱིན་མེད་ཟེར་ལབ་ཡིན། ཕྱིན་མེད། ཨ་ནི་ཁོ་ཚོས་ཁྱེད་ཕྱིན་བཞག་ཟེར་ཡོད་དོ། ཕྱིན་དེ་ནི་དཔང་རྟགས་བསྟན་བྱས། དཔང་རྟགས་ བསྟན་ཡ་ཡོད་ཀྱི་རེད་བསམ་སོང་། དཔང་རྟགས་བསྟན་ཡ་ཅི་ཡང་མི་འདུག་པར་བསྟན་ཡ་མི་འདུག་ཨ་ནི་ང་ད་ག་རང་ད་ཡེ་ཆེ་ང་ཕྱིན་མེད་ཆེ། ཁྲོམ་སྐོར་ཕྱིན་མེད། ཁྱེད་རང་ཚོ་ང་ད་ག་གཟིམ། ད་ང་གཟིམ་ཉིན་ང་ས་ཆ་དེ་གཟིམ་དགོས་རེད། གཟིམ་ཟིན་ནས་ས་ཆ་དེ་སྐྱེལ་དགོས་ལབ་ཟེར། ཡིན་ནའི་ང་གཟིམ་གྱི་ངའི་གདོང་ལ་ལྕེ་སླེབས་མི་སོང་ང་པུ་ལི་སི་དེ་གས། དེ་ནས་བྱས་ང་ཕར་བྱས་དེ་ནས་ཁང་པ་ཅིག་ནང་ལ་ཡ་ཁྲིད་བྱས་བོ་གློག་རྒྱུག་དང་མེ་མདའ་ཐུག་སྤང་ཟེར་ཤ་སྤྲེལ་པོ་དོན་ལངས་བཅུག་བྱས་བོ་དེ་གས་ཆ་ཚང་སྐད་ཆ་དྲིས་སོང་ང་ལ་ཡ། ཁོ་རང་ཚོ་མདུན་ནས་མ་གཏོགས་སྨོས་མི་སྐྱིད་དེ་བསྡད་བྱས་ང་ད་ག་རང་ལ་སྐད་ཆ་དྲིས་སོང་། ངས་ཁས་ལེན་བྱས་མ་བྱས། དེ་ནས་ཁས་ལེན་བྱས་ན་མ་བྱས་ན་ང་ཁྲིད་པ་རེད་ག་ད་དེ་ནས། ཁྲིད་ནས་ཡི་གེ་རེ་ཡོད་ད་ཟླ་བ་2་ཟེར་མི་ཟེར་མི་བཅུག་ཨ་ནི་དེ་ནས་དེ་མ་གློད་ར། དེ་ནས་མ་གློད་རེད། ཨོ་དེ་འདྲས་རེད། ད་ཡིན་ནའི་ང་ཚོ་བཙོན་ཁང་ནང་ལ་བཅུག་ད་ལས་འགུལ་དེ་གས་བྱས་རེད། ད་བློ་འགྱོད་ས་དེ་བྱས་མ་བྱུང་། ད་སོ་སོ་དང་པོ་ནས་བྱེད་དགོས་བསམ་པའི་ལས་ཀ་དེ་བྱས་པ་རེད། དེ་དུས་ཙང་ཨ་ནི་ཅིག་ད་ང་རས་ཀྱི་བྱེད་ཐུབ་པའི་ལས་ཀ་དེ་ད་བྱེད་ཐུབ་སོང་། ད་ཡག་ཤོས་དེ་ཅིག་ག་རེ་ཟེར་ན་ཡང་སོ་སོ་དང་པོ་ཁ་འཆམས་བཞག་རྗེས་སྲོག་ཤོར་གི་རེད་བསམ་བྱས་ར། སྲོག་ཤོར་ཡང་ཁོ་རང་ཡི་གེ་རྗེས་ལ་ཡང་དགོན་པ་སླེབས་ཏེ་གད་མོ་ཤོར་ཉེ་རོ་ཅིག་ད་ཅིག་འདུག་ཨ། སྔོན་མ་ཡིན་ན་དེ་འདུག་ག་ན་དེ་འོ་ཙི་ད་ཇོ་བོ་ཚ་བོ་རེ་ཅིག་སོ་སོ་ངོ་ཚ་ཉེ་རོ་ཅིག་ཡིན་ནའི་དེ་ལས་འགུལ་དེ་ཚོ་སྤེལ་ནས་དངོས་གནས་ཅིག་ད་དགའ་བ་སྐྱེ་ཡ་རུ་བྱུང་། སོ་སོ་ད་མི་ཚེ་ནང་ལ་བྱེད་དགོས་ཡ་དེ་བྱེད་ཐུབ་སོང་ཨ་བསམ་བྱས་བསྡད་ཡ་རུ་བྱས། ལགས་སོ། ད་འདི་ལ་དུས་རྒན་ལགས་ཀྱིས་ད་གིན་གསུངས་པ་ནང་བཞིན་རེད། དེར་ཡ་རྒྱ་གར་ཡ་ཐུགས་ཕེབས་བྱས་ཨ་ནི་ཐོག་མར་91ལོར་ཡ་ཐུགས་93དེ་འགོ་བཙུགས་གནང་བ་རེད། ད་འདི་བཙུགས་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ག་རེ་འདྲ་ཞིག་དེ་དུས་དེ་བྱས་ནས་རྒན་ལགས། ད་སྤྱིར་བཏང་ད་ལྟ་ཚོགས་པ་འདི་མ་བཙུགས་ང་ཕ་གིར་བསྡད་དུས་88ནས་བྱས་ད་ཀྲིང་གི་ད་ལྟ་ཡི་བ་ད་ང་ཚོ་དེ་སྔོན་མ་ཀྲིང་གི་ལས་ཁུངས་ཡོད་རེད། ཀྲིང་གི་ལས་ཁུངས་ཨ་མ་མ་བཙུགས་གོང་ནས་ཀྲིང་གི་ལས་བྱེད་དེ་ཚོ་ང་བོད་ལ་འབྲེལ་བ་ཡོད་རེད། 88ཀྱི་གསུམ་པའི་ཚེས་པ་5འི་མཇུག་དེ་ནས་བྱས་བྱས་ཨ་ནི་ཁོང་ཚོ་གི་ལས་བྱེད་ཚོ་འདི་དེ་ལྟར་དགེ་འདུན་རིན་ཆེན་ལགས། དགེ་འདུན་རིན་ཆེན་གྱི་མི་ནས་ཡ་ཁོ་འདྲས་ཀྱི་སང་མི་དེ་འདྲས་ཕྱི་རྒྱལ་དེ་འདྲས་ཁྲིད་ཡོང་ནི་དགོན་པ་ལ་ཡར་ཡོང་བྱས་ཨ་ནི་ང་ཚོ་88ཀྱི་གསུམ་པའི་ཚེས་པ་5འི་ལས་འགུལ་དེ་ཚོ་ངས་ཚུགས་ཀྱི་དེ་ང་ཚོ་སྐད་ཆ་བཤད་སུ་བཏང་མ་བྱུང་ཡོད་རེད་དེ། 88ནས་ཨ་ནི་ཁོང་ཚོ་དང་ལས་བྱེད་དང་འབྲེལ་བ་འདི་ཚོ་ཁོང་ཚོས་ལོ་ལྟར་ཅིག་ཕར་གནས་ཚུལ་མཁྱེན་དགོས་རེད། སྲིད་དོན་རྒྱལ་རབས་སོགས་དེ་འདྲས་དང་སྐུ་མདུན་གྱི་མཛད་རྣམ་དང་ང་ཚོས་ག་རེ་མངགས་ན་ཁོང་ཚོས་མཁྱེན་དགོས། ད་ཚུགས་ཀྱི་དེ་གསང་བའི་ཐོག་ནས་མཁྱེན་དགོས་རེད། དེ་འདྲས་བྱས་ངས་ཕ་གི་ལ་ཡང་ཡང་ཕྲན་བུ་ཕྲན་བུ་གནས་ཚུལ་དེ་འདྲས་ཅིག་དགོན་པའི་ནང་གི་གནས་ཚུལ་རེད། བོད་རྩ་བའི་གི་གནས་ཚུལ་ཚོ་ཚོར་ངས་ཕྲན་བུ་ཕྲན་བུ་ཟིན་བྲིས་བརྒྱབ་བྱས་ཁོང་ཚོར་བཏང་ཡག་བྱུང་ཡོད་རེད། དེ་དུས་ད་ང་ཚོ་ད་སྔོན་མ་ནས་ཕ་གི་དེ་དུས་ད་ལས་འགུལ་དེ་རྒྱུན་མཐུད་ཡག་རེད། ད་གང་ལྟར་དེ་88ནས་བྱུང་བ་རེད། ཨ་ནི་དེ་ནས་བྱས་ད་དེ་89གི་རྗེས་ལ་ད་དམིགས་བསལ་ག་ཆེ་མ་ད་དགོན་པ་ནས་མར་ཕུད་དེ་ཚུར་སླེབས་ར། ཨ་ནི་93དེ་ལ་ཡ་བཙུགས་ཡ་དེ་དང་པོ་ང་93ཚོགས་པ་བཙུགས་ཡ་དེ་རེད། ད་བསམ་ཚུལ་ཁོ་ར་ཡོད་མ་རེད་ང་ལ་ཡ། ནས་ང་དེ་90ཐམ་པའི་གི་ཟླ་བ་10པའི་ཚེས་པ་1ལ་ཕལ་ཆེར་དེ་སླེབས་རེད། རྒྱ་གར་ལ་ཡ་རྡ་རམ་ས་ལ་ལ་ཡ། ཚུར་གླིང་ང་ཚོ་དེ་རོགས་པ་ཁ་ཅིག་ད་དེ་ནས་ཡོང་དེ་ཟླ་བ་10པའི་ཚེས་པ་1ཡིན་དེ་འདྲས་ཅིག་སླེབས་རེད། དེ་སླེབས་དུས་ཙང་དེ་དུས་ཙང་ད་ང་ཚོ་ངག་དབང་སྟོབས་ཆེན་དེ་སླེབས་ཤག་ད་སྟོབས་ཆེན་ང་ཚོ་བཙོན་ཁང་ནས་ངོ་ཤེས་པ་ཆགས་ར། དེ་སྟོབས་ཆེན་དུས་སླེབས་ཤག་སྟོབས་ཆེན་ཕྱི་རྒྱལ་ཕྱིན་ཤག་སྟོབས་ཆེན་དང་ཨ་ཅག་ཉི་མ་མཚམས་ཟིན་ཆོག་ལྷ་ས་ནས་ཡིན་པ་ཅིག་ཁོང་ཚོ་ཕྱི་རྒྱལ་ཕྱིན། ང་སྣེ་ལེན་ཁང་དེ་དེ་རེད། ཁོང་ཚོ་ཚུར་སླེབས་ང་ཚོ་ངོ་རོགས་བྱས། དེ་ནས་ད་ང་ལྷོ་ཕྱོགས་རང་འགྲོ་ཡག་བྱས་བྱས། རྒན་ངོས་ནས་ལ་ད་ཅིག་ད་རྡ་རམ་ས་ད་ང་ཚོ་ཡར་བལྟས་ཅིག་ཁོང་ཚོ་མཐོང་སྣང་ལ་ཡ་ཆབ་སྲིད་དེ་འདྲ་ཤེས་ན་མ་ཤེས་བྱས་འདྲ་མ་འདྲ་བྱེད་ཡ་རེད་དུས་ནས་ཡོད་ས་རེད། ང་རང་ད་སོ་སོ་ད་གོ་ཚོད་བྱེད་ཀྱི་ཡོད་ས་འདྲ་བྱས་བྱས། ད་རྡ་རམ་ས་ལ་དེ་སྐུ་མདུན་དགོངས་གཞི་འཁྲུག་ཡག་སོ་ཆ་ལས་ཀའི་སོ་རེ་བྱེད་ཀྱི་རེད། ཁྱེད་ཚོས་ཤེས་ན་མ་ཤེས་བྱས་སྐུ་མདུན་དགོངས་གཞི་འདྲ་འཁྲུག་པ་ནི་འགྲིག་གི་མ་རེད། ཨ་ནི་ལྷོ་ཕྱོགས་རང་ལ་ཡ་རྒྱུགས་ཨ་གསུང་གི་འདུག་ཨ། ཨ་ནི་ང་དེ་དུས་ད་ལྷོ་ཕྱོགས་རང་འགྲོ་ཡག་བྱེད་ཀྱི་ཡོད་མེད། ལྷོ་ཕྱོགས་འགྲོ་ཡག་བྱས་ནས་མི་ནས་ཁམས་ཚན་ཁོང་ཚོ་མི་ངས་ད་བསྡད་ས་དེ་ཚོ་ནས་གྲྭ་ཆས་དང་དེ་འདྲ་ཡར་སླེབས་བྱས་སོང་། མི་གའི་ཤ་རག་ཚར་སོང་དུས་ཙང་། ཁོང་ཚོ་ཤ་ཡག་ག་ཅིག་སྤྲད་ཀྱི་ཡིན། མི་གའི་མ་ཤོག་ཟེར་བྱས་རག་ཚར་སོང་། དེ་འདྲ་བྱས་བྱས་དེ་ར་དེ་འདྲ་བྱས་ལ་ཡ་ང་མ་སང་ཉིན་དགོང་དག་མཐོང་ཡག་ཡིན་ན་དེ་རིང་དེ་ལ་ཡ་ད་སྐུ་ཞབས་འོད་ཟེར་འདུག་བ། འོད་ཟེར་རིན་པོ་ཆེ། འོད་ཟེར་རིན་པོ་ཆེ་ཁོང་ཚོ་བྱས་ང་ཚོ་གདན་ས་གསུམ་གྱི་གྲྭ་པ་ཡོད་རེད། ཨ་ནི་གཞུང་སྲིད་རེད། མི་ཆུང་རེད། ག་རེ་དགོན་པ་རེད། ཨ་ནི་ཁོང་ཚོ་མང་པོ་ཡོད་པ་བྱས་ཁོང་ཚོ་གུ་རུབ་ཅིག་སླེབས་རེད། ཨ་ནི་ང་སང་ཉིན་དགོང་དག་ཐོན་ཡག་རེད། སྐུ་ཞབས་རེད། ད་ཁྱེད་རང་ཕྱིན་ན་འགྲིག་གི་མ་རེད་ཟེར་གི་འདུག་ང་ཁྱེད་རང་ཕྱིན་ན་འགྲིག་གི་མ། ཁྱེད་རང་བསྡད་ད། ང་ཚོ་ཚོགས་པ་གྲ་སྒྲིག་བྱས། ཁོང་ཚོ་བལ་ཡུལ་ནས་བསྡད་གྲ་སྒྲིག་བྱས་བཞག་ཡང་། ཚོགས་པ་བཙུགས་ན་ག་འདྲས་འདུག་དེ་དུས་ཙང་ཨི་རག་དང་དམག་རྒྱག་གི་ཡོད་པ། དེ་ཨ་རི་གིས་ཨི་རག་དང་དམག་རྒྱག་གི་ཡོད་རེད། ཨ་ནི་ཁོང་ཚོ་ད་ང་ཚོ་ད་བོད་གཞུང་ལ་ཕན་པ་ཡིན་ན་ཅིག་ད་ང་ཚོ་ཅིག་ག་བ་ཡིན་ན་ལ་འགྲོ་གི་ས་ད་ལྐུགས་པའི་བསམ་ཚུལ་རེད། ང་ཚོ་དེ་འདྲས་བྱས་བཞག་བསམ་ཚུལ་རེ་ཅིག་གླེང་། ད་ང་རང་ཚོ་ཚོགས་པ་བཙུགས་གི་འདུག་གང་ལྟར་ལས་ཀ་རྒྱུན་མཐུད་བྱས་དེ་འདྲས་བསམ་ཚུལ་བྱུང་ཤག་ཁོང་ཚོ་གྲོས་བསྡུར་བྱས་ཚེ་དེ་སླེབས་དུས་ད་ང་ཡོད་རེད་བ། ང་མ་འགྲོ་ང་ཕྱིན་ན་འགྲིག་གི་མ་རེད། ད་ལས་རུ་ཁྱད་མཚར་ཡོད་ས་དེ་དེ་འབྲེལ་བ་རེད། ང་བྷ་སི་ཊི་ཀེ་ཊི་ང་ལ་རང་དབང་མི་འདུག་རིན་པོ་ཆེ་གིས་འདི་བྱས་བྱས་བྷ་སི་ཊི་ཀེ་ཊི་ཞིག་ད་མེད་པ་བཟོས་དེ་ཀེན་སེལ་བཏང་བྱས་ཤག་ད་བསྡད་དགོས་རེད། ཨ་ནི་ད་བསྡད་ཡག་བྱས་འདུག་སེ་བྱས་ད་འདུག་སེ་ལྷག་པ་རེད་ད། འདུག་སེ་ལྷག་དུས་ད་དེ་ནས་ཝ་ར་ཎ་སི་དུས་འཁོར་དབང་ཆེན་ནས་འགོར་བ། ཝ་ར་ཎ་སི་དུས་འཁོར་དབང་ཆེན་ནས་ད་ང་མར་འགྲོ་ཡག་བྱས་རེད། ངས་དེ་དུས་ད་མར་འགྲོ་ག་ལྷ་མོ་ལ་ཡང་ང་ཚོ་དེ་ནས་མི་གཉིས་ན་བྱས། ང་ཚོ་སྐུ་ཞབས་ཅིག་ཡོད་དེ་གཅིག་བྱས། ཨ་ནི་ཨ་ནེ་ལགས་གཅིག་ན། ཨ་ནེ་ལགས་གཅིག་རྐང་པ་ནད་པ་ཆགས། རྐང་པ་གང་ཅི་བསྟན་རྒྱུ་རེད། ད་དེ་ཚོ་བདག་པོ་རྒྱག་མཁན་ཁྱོན་ནས་མི་འདུག་བ། དེ་དམིགས་བསལ་ཁ་ཐུག་བདག་པོ་རྒྱག་མཁན་ཡོད་རེད། དེ་ལས་ཁ་ཐུག་ལ་སྨན་ཁང་ཁྲིད་ནད་གཡོག་སྣེ་ལེན་ཁང་ལབ་པའི་ནང་ལ་སྣེ་ལེན་ཁང་གི་ནད་གཡོག་བཏང་ཡང་ཐུབ་མི་འདུག་བ། བཏང་ཡང་ནད་གཡོག་མི་འདུག་ཟེར་ལབ་བྱས། ཨ་ནི་ལགས་དེ་རྐང་པ་དེ་དཔེ་མཚན་གང་ལ་ན་ཚ་བཏང་ནས་དཔེ་རྐང་པ་མཛུབ་གུའི་རྩེ་གི་རྐང་འདིའི་དཀྱིལ་ལ་རྣག་བརྒྱབ། ཨ་ནི་འདི་གས་དེ་དེའི་ལ་དེར་རྣག་བརྒྱབ་དེ་དུས་ད་མཚན་གང་ལ་དཔེ་ན་བསྡད་འདུག་བ། སྐྱིད་པོ་ཁྱོན་ནས་མི་འདུག་ངས་སྣེ་ལེན་ཁང་ལ་ཡ་ང་དང་ང་ཚོ་རོགས་པ་གཅིག་ཡོད། ད་དེ་བོད་ལ་ཕྱིན་པ་རེད། འོ་དེ་བྱས་བྱས་ནི། ཁོ་ཚོ་སྨན་ཁང་བཏང་དགོས་རེད། དེ་འདྲ་བྱས་ན་འགྲིག་གི་མ་རེད། རྩོད་པ་ཏོག་ཙམ་ཤོར་སོང་། དུས་ཙང་ལས་བྱེད་དང་དེ་བྱས་ན་ཡག་པོ་ཁྱོན་ནས་མི་འདུག་བྱས་ཙང་ཨ་ནི་ཁོ་ཚོས་ནད་གཡོག་དང་ཨ་ནི་ངས་དེ་དུས་གསར་འབྱོར་རེད་བ། ཁོ་ཨོ་དུམ་རབ་བྱས་བྱས་ནད་གཡོག་མེད་ན་ནད་གཡོག་ངས་ཕྱིན་དགོས་ལབ་བཞག་རེད། ད་སྣེ་ལེན་ཁང་ནས་ང་སྤྱི་བདེ་ཁང་ནད་གཡོག་ཕྱིན་པ་རེད། མི་གསུམ་ཁྲིད་བྱས་མི་གསུམ་མི་གཉིས་ཁྲིད་བྱས་གཅིག་བདེ་ལེགས་སྨན་ཁང་བཞག་པ་རེད། ད་བདེ་ལེགས་སྨན་ཁང་ངས་ནད་གཡོག་ཨོ་ཙི་རྒྱུག་གི་རེད། དེ་ནས་དེ་རིང་ངས་མི་གཉིས་ཁྲིད་བྱས་སྤྱི་བདེ་ཁང་ཕྱིན་པ་རེད། སྤྱི་བདེ་ཁང་ལ་ཡང་སྣེ་ལེན་ཁང་གི་མོ་ཊ་བཏང་བྱས་མི་ག་གཡུགས་སོང་ཨ། འོ་ད་མི་སྒེར་ལས་ད་དངོས་གནས་ཁོ་ར་ཚ་བ་ཆེ་བས་ཆེ་བས་ཚ་ཡག་ཁོ་ར་མི་འདུག་ཁོ་ར་མེ་ཁོ་ར་རྡོག་རྡོག་རུ་ཤུགས་འདུག་འུག་འུག་ཟེར་རླུང་ཁོ་ར་ཚ་བོ་ར་རྒྱག་འདུག་སྐད་ཅིག་ཤེས་དགོས་མ་རེད་ད་ང་། ད་སྣེ་ལེན་ཁང་ནས་མི་སྒེར་ཕྱིན་པ་རེད་བ། བོད་ནས་ལེན་འགྲོ་བྱས་བྱས། ཨ་མ་མ་མ་སྨན་ཁང་དེ་ནས་ཆེ་ཡ་ཟེར་ཁྱེད་རང་ཨ་ཙི་ཨ་ཙི་ཨ་ཙི་སྨན་ཁང་དེ་ཆེ་ཡ་ཟེར། ང་དེ་ད་ག་རེ་ཤེས་དགོས་མ་རེད་ད། ཨ་ནི་མི་སྒེར་ལ་ཡ་གློད་དུས་ཙང་དེ་ཟླ་ཤོད་ཀྱི་སློབ་གྲྭའི་མོ་ཊ་བཏང་མཁན་རྒན་ལགས་ཅིག་འདུག་རྒན་ལགས་དེ་ཨ་ཅག་ལགས་དེ་ཊི་ཝི་ནང་འདུག་ཨ། ཊི་ཝི་ནང་བསྐྱོད་དེ་རྒན་ལགས་དང་ཨ་ཅག་དེ་ཊི་ཝི་ནང་ཊི་ཝི་དེ་ཕལ་ཆེར་གཉིས་པ་གསུམ་པ་ས་ཆ་རེད་གསུངས་འདུག་ཨ་ཅག་དེ་བྱས་ནས་ཨ་ཅག་དེ་བྱས་ང་ཚོ་ཁང་པ་གཅིག་དེ་གཅིག་པ་བཞག་སོང་། རྒན་ལགས་དེ་སྙིང་ཞུ་བྱས་སོང་ར་གཉིས་ཆ་ཨ་ཅག་དེ་གཉིས་ཆ་ཨ་ཅག་དེ་རྗེས་ལ་མེད་པ་བྱས་བཞག་རྒན་ལགས་དེ་ནི་ང་ཚོ་དུག་ལོག་འོང་ཡང་ཁོ་རང་མ་ཁྱེར་ར། ལུས་ལ་གང་སྦྱར་དང་ག་གེ་ཡོད་མ་རེད་ད། ཧང་གོ་དེ་དེ་མི་བཟོ་བོ་དེར་ཅིག་ཡོད་རེད། ག་གེ་ཡོད་མ་རེད། རྒན་ལགས་དེ་སྙིང་ཞུ་བྱས་སོང་ར་གཉིས་ཆ་རྒན་ལགས་དེ་ང་ཚོ་ཚང་མ་ལོ་ལ་ཡ་ཅ་པ་ལི་རེ་རེ་ཉོས་སོང་། དུ་བ་ཅིག་གོ་ཡར་འདྲ་ནི་ང་ལ་ཡ་ཁ་ལག་ཟ་དེ་གི་འབྲས་ལ་ཡ་ཅ་པ་ཏི་ཟ་རུ་ཁ་ཅ་པ་ཟ་ཁ་ཟ་འབྲས་ཀྱི་མིང་རྒན་ལགས་ལབ་ངས་བོད་ཡིག་ནང་བྲིས། སྒོ་ངའི་མིང་བྲིས། ཨ་ནི་ཞོ་གི་མིང་བྲིས། དེ་གི་བག་ལེབ་ཀྱི་བམ་རུ་རི་ས་ཞིག་དུ་བ་དེ་བ་འོ་དེ་གི་མིང་བྲིས། ངས་ཤོག་གུའི་ནང་དེ་བོད་ཡིག་ནང་བྲིས་བྱས་ཉར་ཚར་ད། ད་དེ་ནས་ཨ་ནི་ཏྲེག་སེ་དེ་ཏྲེམ་བུ་རུ་དང་རེ་བ་ཏྲེམ་བུ་གི་མིང་བྲིས་ངས། ཨ་ནི་ཏྲེམ་བུ་རིགས་རྒྱ་གར་དངུལ་གི་མིང་བྲིས། དེ་གི་ག་ཚད་རེད་ག་ཚད་རེད་དེ་རྒན་ལགས་ཀྱིས་དེ་རྒྱ་གར་སྐད་ནང་ལབ། ངས་དེ་རྒྱ་གར་སྐད་དེ་བོད་ཡིག་ནང་བྲིས། ཨ་ནི་ང་རང་ཉར་བསྡད་དགོས་དེ། དེ་ཉར་ཨ་ནི་རྒན་ལགས་ལོག་འགྲོ་རེད་ཡར་ལོག་འགྲོ་ཨ། རྒན་ལགས་ཧ་ཡང་དང་དེ་ག་ཆ་ཚང་བཞག་སོང་། དེ་ག་དེ་དེ་ཟླ་ཤོད་སློབ་གྲྭའི་རྒན་ལགས་དེ་མོ་ཊ་བཏང་མཁན་དེ། ཨ་ནི་དེ་ནས་དེ་བྱས་དེ་ནས་ངས་ནད་པ་གཉིས་ལ་ནད་གཡོག་རྒྱུག་བྱས་འོ་ཕར་ཚུར་འགྲོ་དུས་ཙམ་མོ་ཊ་ལ་ད་ང་རྟག་པར་མི་ཚེ་བམ་རུ་རི་དང་སྒོ་ང་དེ་ལེ་ལོས་སི་དེ་ག་ལ་བམ་རུ་རི་ཇ་ཇ་ཟ་ཡི་འདུག་ག་འོ་དེ་རེད། མཚམས་མཚམས་ཞོ་དེ་རེད། ད་ཞོ་དེ་ཡག་ཤོས་རེད་ཤག་འཕྲོད་པ་ད་ལི་ཏུ་ནི་བཏུང་ཐུབ་ཀྱི་མི་འདུག་ཁྱོན་ནས། དེ་ཟས་དེ་ཟས་ཟས་ཨ་ནི་དེ་ཟས། ཨ་ནི་ངས་ནད་པ་གཉིས་གོ་ཡ། ད་དེ་དུས་གཞོན་ནུ་གི་ཁོང་ཚོའི་ལས་ཀར་རོགས་པ་བྱེད་ཀྱི་འདུག་ཡག་པོ་འདུག་གཞོན་ནུ་གི་འདུག་དེ་གཞོན་ནུ་གི་དེ་གཟའ་ཉི་མ་རེད། ད་སྤེན་པ་དང་ཉི་མ་ལ་ད་རོགས་པ་བྱེད་ཐུབ་མི་འདུག་ཨ། ད་དེའི་བར་ལ་ང་གཅིག་པོ་རེད། མི་ཐུག་ཡ་ཁོ་རང་བོད་པ། ཨ་ནི་སྨན་ཁང་ཕ་གིའི་ནང་ལ་ནི་ཨ་མ་མ་མ་ཞེད་སྣང་ཤོར་འདུག་ག་དཔེ་ཛ་དྲག་ཁོ་རང་དཔེ་དམག་སར་སླེབས་པ་ནང་བཞིན་འདུག་ཨ། གཅིག་ཚབས་ཆེན་སྨན་ཁང་ནང་བཞག་ད་ཨ་ནི་དེ། གཅིག་ཕར་ཕྱོགས་ཉལ་ཁང་ནང་བཞག་གཅིག་ལ་ཚུར་སྨན་ཁང་ནང་ཚུར་སླེབས། འོ་ཐུག་བྱས་བསྡད་རེད། དེ་ནས་བྱས་སྡོད་ནས། ང་མི་ནད་པའི་ནང་ནས་ཤི་འགྲོ་བྱས་སོང་། ད་ནད་པ་གཅིག་ཡར་ལོག་ཡག་བྱས་རེད། རྐང་པ་ཡར་ནད་པ་གཅིག་དེ་ད་ང་ཡར་དེ་འགྲོ་ཡག་དེ་ད་ནད་པ་གཞན་པ་དེ་ད་ཁྱེད་རང་མ་ལོག་ན་ངས་བསྡད་དགོས་བྱས། ད་ཁྱེད་རང་མ་ལོག་ན་འགྲིག་གི་མ་རེད་ཟེར་གི་འདུག་ཁྱེད་རང་མ་ལོག་ན་ང་སྨན་ཁང་བསྡད་གི་མེད། ཁྱེད་རང་ཤི་ས་རེད་ཟེར་གི་འདུག་ང་ཕར་ཚུར་སྨན་ཁང་ལ་འཁྱོལ་གི་མི་འདུག་གོ་མི་འདུག་པས། ངལ་གསོ་ཐེངས་མང་པོ་བརྒྱབ་བྱས་འགྲོ་རེད། དགོང་དག་ནི་དཔེ་མི་རྒྱ་གར་དཀྱིལ་ལ་ཉལ་གི་འདུག་བ་ཐ་མ། རྒྱ་གར་དཀྱིལ་ལ་ད་མཚན་ལ་གཉིད་ཁུག་ཡག་ཁོ་རང་མེད། ཨེ་སི་ཌོབ་ཅིག་བཏང་གི་འདུག་སུ་སུ་དགོང་དག་དེ་སད་ཡོང་དུས་མགོ་ཚོས་ཡག་ཁོ་རང་མི་འདུག་སུ་ཡོད་དེ་ཅ་ལག་བཞག་སའི་དེ་འདྲ། ད་ང་སོ་སོ་རེད་དེ་ར་ཉལ་དེ་ར་ད་ག་རང་ཉལ་དེ་ར་ད། ཨ་ནི་ཞོགས་ཀས་དེ་ནས་ཕར་ཕྱིན། དེ་ནས་ཕར་ཕྱིན་ནད་པ་དེ་གི་སྐོར་རྒྱབ་པ། དེ་ནས་ཚོང་ཁང་དེ་ནས་མི་ངོ་ཤེས་པ་ནས་རྐང་གཅིག་ཡོད་མ་རེད་བ། ད་ག་འདྲ་དེ་གཞོན་ནུ་དེ་ཚོ་མ་ཡོང་ན་ནི་ག་གེ་ཡོད་མ་རེད་དེ་ཙང་། ཨ་ནི་རྗེས་ལ་ད་རྗེས་ལ་ད་ང་རྗེས་ལ་ད་བམ་རུ་ང་ད་ལྟ་ལ་ད་ག་རེད། བམ་རུ་དེ་ང་མཐོང་དུས་ཁོ་ནས་ལག་པ་འཆང་དུས་ཁོ་ནས་དེ་འདི་ག་ལ་ངས་ད་ཁྱོད་ཟ་ཉེ་བོར་འདུག་མི་འདུག་ད་མེ་རག་རྒྱབ་སྐྲག་ཡིན་ཏེ་ཟ་ཉེ་འདུག་གི་འདུག་བམ་རུ་ད་ང་ལྕེ་འདི་ག་ལ་ངས་དྲན་གི་འདུག་ནས་རྗེས་ལ་ང་ཡར་ལོག་ཡོང་བ་ན་རམ་ས་ལ་ཡར་ལོག་ཡོང་སྒོར་ནི་ནི་ང་སྒོར་2000་སྤྲད་སོང་ང་ལ་ཡ། ཨ་ནི་དངུལ་དེ་ཚོ་དངུལ་དེ་ཚོ་ཨ་ནི་ཁོ་ཚོ་ལག་པ་གཏད་དེ་འདུག་དངུལ་དེ་ཚོ་བེད་སྤྱོད་བྱས། འོ་ད་དེ་རེད། དེ་ནས་ཡར་ཡོང་། དེ་ནས་ཡར་ཡོང་ནས་ནི། མ་ཝ་ར་ཎ་སི་ཕྱིན་པ་རེད་བ། ཝ་ར་ཎ་སི་ལ་ཡ་ད་ང་ཚོ་དུས་འཁོར་དབང་ཆེན་དང་པོ་བཙུགས་ཡག་ད་འཆར་གཞི་དེ་འོ་དེ་ནས་བཞག་པ་རེད། ད་དུས་འཁོར་ས་དེ་དུས་འཁོར་དབང་ཆེན་དེ་སྐབས་ལ་ཡ་ཚོགས་པ་བཙུགས་ཡག་ཡིན། ཨ་ནི་ང་ཚོ་མི་སྒེར་མནའ་སྐྱེལ་ཐུབ་ཚུལ་རུ་བྱས་བྱས་ཚོགས་པ་ད། དེ་ནས་གྲོས་བསྡུར་དེ་ཡོད་ད་ཡོད་རེད། དེ་ནས་ང་ཚོ་གཞོན་ནུ་གི་གྲ་སྒྲིག་བྱས་ང་ཚོ་མི་ཁག་ཅིག་མར་ཁྲིད་པ་རེད། ཝ་ར་ཎ་སི་ལ་དུས་འཁོར་དབང་ཆེན་དེ་ལ་ཡ་ང་རྗེས་རྗེས་ལ་ཕྱིན་པ་རེད། ང་དུས་འཁོར་དབང་ཆེན་དབང་དངོས་གཞི་དེ་སང་ཉིན་གནང་གི་ཡོད་ན་ང་དེ་རིང་སླེབས་པ་རེད། ད་ག་ད། རྗེས་ཟིན་དུ་སྣེ་ལེན་ཁང་ནས་ད་འདི་ད་ཞག་རེས་དེ་རིང་ཁྱེད་རང་འགྲོ་དགོས་རེད་ཟེར་ལབ་བྱས་སྣེ་ལེན་ཁང་ནས་འོ་དེ་ཡག་པོ་ཞིག་ཁྲིད་སོང་ང་། དབང་སང་ཉིན་གནང་ཡིན་ན་ང་དེ་རིང་སྔོན་འགྲོ་དེ་ག་ང་སླེབས་ཡོད་མ་རེད་ལ། འདི་ངས་སླེབས་དེ་ནས་རྗེས་ནས་མི་སྒེར་ལ་ཡང་ང་ཚོ་རུག་རུག་བྱེད་དུས་ཚོགས་འདུ་ཚོགས། ཨ་ནི་ད་ཚོགས་པ་བཙུགས་ཀྱི་ཡིན་པ་མིན་པ་བྱས་ཨ་ནི་ཐག་བཅད་ད་ཚོགས་པ་བཙུགས་ཀྱི་ཡིན་ཟེར་ལ། ཨ་ནི་ང་ཚོ་དུས་འཁོར་དབང་ཆེན་དེའི་སྐབས་ལ་ཡང་སྐུ་མདུན་ལ་ཡང་ང་ཚོ་རྒྱལ་དར་བྱས་འཆི་མེད་སྐུ་རིམ་བྱས་ང་ཚོ་དུས་འཁོར་ བརྟན་བཞུགས་སྐབས་ལ་ཡ་ག་དེ་བརྟན་བཞུགས་ནང་ལ་ང་ཚོ་མཉམ་ཞུགས་བྱས་བྱས་ང་ཚོས་མནའ་སྐྱེལ་ཐུབ་ཐུབ་བྱས་བྱས་ཨ་ནི་ཚོགས་པ་བཙུགས་ཡག་ཐག་བཅད་ཡོད་རེད། ད་དེ་ནས་ང་ལྷོ་ཕྱོགས་ལ་མ་ཕྱིན་པ་བྱས། ད་དེ་དུས་དགོན་པའི་སྐུ་ཞབས་དེ་ཚོ་རླུང་ལངས་ཤུགས་ཆེ། ང་དང་པོ་འགྲོ་གི་ལབ་རེད་བ། འགྲོ་གི་མིན་ལབ། ཨ་ནི་ཁོང་ཚོ་ཚང་མ་དེ་འདྲ་བྱས་རེད། དེ་ནས་མནའ་སྐྱེལ་ནས་ང་ཚོ་ག་བྱས་རེད་ཟེར་ན། ད་ང་ཚོ་ཚོགས་པ་བཙུགས་པ་ཡིན་ན། ཨ་ནི་ཚོགས་པ་བཙུགས་ནས་སོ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 ་རང་མགོ་རང་གསོ་བྱས་མ་གཏོགས་ཡང་ཚོགས་པ་འདི་ཡི་གི་བོད་གཞུང་ལ་དཀའ་ངལ་སྤྲད་ཡ་ཅིག་བྱེད་ཀྱི་མེད་ད། ཡང་གཞུང་ནས་དངུལ་ལེན་དགོས་ཡ་སོ་འདྲ་དང་བཙོན་པའི་ཐོབ་ཐང་རྩོད་ཡ་སོ་འདྲ་ད་ང་ཚོ་རྩ་བ་ཉིད་ནས་བྱེད་ཀྱི་མེད། དེ་ང་ཚོ་མནའ་སྐྱེལ་རུ་བྱས་ཡོད། དང་པོ་ནས་སྒྲིག་གཞི་བྱས་ནས་གཏན་འབེབས་བྱས་མ་ཟིན་བྲིས་ཞུ་བྱས་པ་འདི་ང་ཚོ་ད་དེ་བྱས་ན་འགྲིག་གི་མི་འདུག་ཟེར་བྱས། ཚོགས་པ་དེ་སོ་སོས་སོ་སོ་གི་ཅིག་ཆབ་སྲིད་བོད་ནང་ལས་ཀ་བྱས་བཞག་པ་དེ་རྒྱུན་འཛིན་བྱས་བྱས་ཇི་སྲིད་རང་དབང་མ་ཐོབ་བར་དུ་ང་ཚོ་ལས་ཀ་རྒྱུན་མཐུད་བྱས་ན་ཡག་པོ་འདུག་ཅི་བྱས་ཡིན། འདི་མནའ་སྐྱེལ་བྱས་པ་རེད། དེ་འདྲས་བྱས་བྱས་ད་ང་ཚོ་ཡར་ཡོང་འདུག་ད། ཉམས་ལེན་ཁང་ལ་བསྡད་པ་རེད། དེ་ཨ་ནི་ཁོང་ཚོ་དེ་དབུས་གཙང་གི་ལས་ཁུངས་གཡར་བྱས་བསྡད་པ་རེད། རྗེས་ལ་ང་ཚོ་མཚན་ཉིད་གྲྭ་ཚང་ཚུད་རེད་བ། མཚན་ཉིད་གྲྭ་ཚང་ཚུད་ནས་མཚན་ཉིད་གྲྭ་ཚང་ལ་ཡར་བསྡད་པ་རེད། དེ་ནས་མཚན་ཉིད་གྲྭ་ཚང་གི་ང་ཚོ་དེ་གས་དེ་མཚན་ཉིད་གྲྭ་ཚང་ལ་ཡར་ད་སྐུ་སྒེར་ཡིག་ཚང་ནས་མར་ཆེད་དངུལ་གནང་བྱས་ང་ཚོ་རིག་གནས་འདི་འདྲ་བཙུགས་པ་རེད། མི་11་ར་བྱོས་རེད། འདི་ན་བསྡད་པ་རེད། དེ་ནས་མཚན་ཉིད་གྲྭ་ཚང་རང་སློབ་སྦྱོང་བྱས་བྱས་དེ་མཚན་ཉིད་གྲྭ་ཚང་གི་དེ་བྱས་ནས་དེ་ནས་མཚན་ཉིད་གྲྭ་ཚང་དགེ་རྒན་འོས་སྦྱོང་ཐུབ་པ་རེད་བ། དགེ་རྒན་འདི་ང་ཚོ་འཛིན་གྲྭ་རིག་གནས་འཛིན་གྲྭ་དེ་ཡོངས་རྫོགས་དགེ་རྒན་འོས་སྦྱོང་ནང་ཕར་བཏང་བ་རེད། ཨ་ནི་ང་འདི་ནས་མི་ཁག་ཅིག་ང་ཚོ་ཨ་རིར་འགྲོ་དགོས་རེད་བ། རིན་པོ་ཆེ་མར་ལྷོ་ཕྱོགས་ལ་ཕེབས་ཡག་བྱས་དུས་ར། ད་ཚོགས་པ་90་ཐམ་པའི་གི་91་གི་སྤྱི་ཟླ་9་པའི་ཚེས་21་ལ་བཙུགས་པ་རེད་བ། 27་ལ་ཡ། 91་གི་སྤྱི་ཟླ་9་པའི་27་ལ་ཚོགས་པ་བཙུགས་ཡག་ཁྱབ་བསྒྲགས་བྱས་དུས་ང་ཚོ་མཚན་ཉིད་སློབ་གྲྭར་བསྡད་ཡོད་རེད། མཚན་ཉིད་སློབ་གྲྭར་བསྡད་དུས་ད་ང་ཚོས་རྒན་ལགས་ཞིག་དང་མགོ་སྐོར་ད་རྫུན་མ་མང་པོ་བཤད་པ་རེད། རྒན་ལགས་ལ་ཡ། རྒན་ལགས་ལ་ང་ཚོས་མགྲོན་ཤོག་དང་ཚོགས་པ་བཙུགས་མཁན་རྒན་ལགས་དང་དངོས་གནས་བྱས་ན་རྒན་ལགས་ཀླུ་སྒྲུབ་རེད་བ། ནི་ང་ཚོས་མགྲོན་ཤོག་དང་རྒན་ལགས་སྐུ་མདུན་ཕེབས་རོགས་ཟེར། དེ་ཡིན་ན་རྒན་ལགས་དེ་དངོས་གནས་མཁྱེན་རྒྱ་ཟབ་པོ་ཞེ་པོ་ཅིག་ཡོད་རེད་བ། མཚན་ཉིད་སློབ་གྲྭའི་རྒན་ལགས་དེ། དེ་དངོས་གནས་དུས་གཅིག་དེ་ནས་ནི་མི་ཚང་ཆེན་པོའི་ཕ་མ་ནང་བཞིན་ཅིག་སྤུ་གུ་ཚང་མ་ལོར་བདག་པོ་རྒྱག་ཐུབ་མཁན་ཅིག་གཉིས་ནས་ནི་ཡང་ཅིག་ཆབ་སྲིད་ཀྱི་ཐོག་ལ་ཡ་ཅིག་ཆབ་སྲིད་ལས་འགུལ་ནང་ལ་ཡ་དམིགས་བསལ་ཕ་གིར་མ་ཞུགས་པ་ཡིན་ན་ཆབ་སྲིད་ལས་འགུལ་བྱེད་མཁན་ལ་ཡ་བདག་པོ་ཞེ་པོ་ཅིག་རྒྱག་ཐུབ་མཁན་ཅིག་རེད་ཤག་རྒན་ལགས་མཐོང་གི་ཡོད་རེད་དེ་ལ་ཤེས་ཀྱི་ཡོད་རེད་དེ་ལ་ཤེས་ཀྱི་མེད་མདོག་མདོག་བྱས། ང་ཚོས་ཀྱི་རྒན་ལགས་ལ་ག་དུས་ན་གཡོལ་བྱས་འགྲོ་གི་རེད། ད་ག་འདྲ་གཏམ་བརྗོད་འཁྲབ་དུས་ལ་རྒན་ལགས་ལ་དགོངས་པ་ཞུ་དུ་བྱས་མ་ཞུ་ཟེར། རྒན་ལགས་མདུན་ལ་ཡོད་ན་རྒན་ལགས་ཁང་པའི་རྒྱབ་ནས་ཆོས་ཐོག་རྒྱག་ཡི་ག་གཏམ་བརྗོད་བྱ་ག་འགྲོ་གི་ཡོད་རེད། ཨེ་འོ་དུས་མཛད་སྒོ་ལ་ང་ཚོ་རྒན་ལགས་གདན་འདྲེན་ཞུས་རེད། ད་ང་ཚོས་དེ་རིང་ཚོགས་ལ་ཡ་དེ་ཞོགས་ཀའི་ཞོགས་ཚོགས་རྟག་པར་ཡོད་རེད་བ། ང་ཚོས་མགྲོན་ཤོག་གནང་རྒྱུ་དེ་རྒན་ལགས་ཀྱིས་སང་ཉིན་ཚོགས་ལ་ཡ་དེ་གསུངས་སོང་ང་། སང་ཉིན་ང་དེ་ཨ་ནི་བཙོན་པ་དང་ཆབ་སྲིད་བཙོན་པ་བྱས་ཏེ་གསར་འབྱོར་ཚོ་ཚོགས་པ་བཙུགས་ཡོད་ཟེར་རེད། དེ་སྐུ་མགྲོན་ཤོག་ཟེར། ང་ཚོ་སྐུ་མགྲོན་མགྲོན་ཤོག་གནང་མཁན་ང་ཚོ་རེད། དེ་ནས་རྒན་ལགས་ཕེབས་འདུག་གི་རེད། ད་ག་ན་དེ་ཕེབས་ཚེ་འདི་རྗེས་ལ་ང་ཚོ་མི་སྒེར་ཁང་པ་ལ་བསྡད་ཡོད་རེད་བ། ཁང་པ་དེ་དུས་ད་ང་ཚོ་དཔེ་ཅིག་ད་གསར་འབྱོར་རང་རེད་བ། ཨ་ནི་སློབ་གྲྭའི་ནང་ལ་ཁ་ལག་བཟོས་ཆོག་མ། ང་ཚོ་དཔེ་ཨི་སུ་ཀྲོབ་ཆེན་པོ་དེ་འདྲ་བྱས་ཧ་ཡང་ནག་པོ་པག་ཞིག་ཚོ་དགོང་དག་ཐུག་པ་བསྐོལ་ཞིག་རེད་ད། ཐེངས་གཅིག་ང་ཚོ་དེ་ཐུག་པ་བསྐོལ་དེ་དུས་རྒན་ལགས་སླེབས་སོང་ང་། རྒྱག་རེས་ཅེས་རྒྱག་མ་སོང་། ང་ཚོ་རྒན་ལགས་སླེབས་ཀྱི་མེད་ཤག་ད་སློབ་སྦྱོང་དེ་བྱས་བྱས་ང་ཚོ་ཐུག་པ་བསྐོལ་བྱས་དེ་ཡང་ད་ཧ་ཡང་ཨི་སུ་ཀྲོབ་བཏང་བྱས་དེ་ཡང་རྒན་ལགས་ཧབ་ཏུ་ལ་མི་ཚང་མ་ཡར་ལངས་བྱས་དེ་སྐད་ཆ་བཤད་ཡ་ཁོ་རང་མི་འདུག་རྒན་ལགས་ལྟ་ཡག་བྱས་ག་གེ་གསུངས་མ་སོང་། རྗེས་ལ་སློབ་གྲྭའི་ཚོགས་འདུ་ལ་གསུངས་མ་སོང་། ད་དེ་དུས་ཚོད་ཙང་འཚོ་བ་སྐྱོ་ར་བག་ལེབ་ད་རྐུ་མ་ག་ཚོད་རྐུ་གི་རེད། ང་ཚོ་དེ་བག་ལེབ་རྐུ་མ་རྐུས་ཚུར་རྒྱག་ཡ་ཕ་གིའི་བག་ལེབ་འདང་གི་མ་རེད་ཟེར་ཕར་རྒྱག་ནས་བྱུང་བ་རེད། ད་དེ་ཡིན་ན་དེ་དུས་ཙང་ཚོགས་པ་91་སྤྱི་ཟླ་9་པའི་27་བཙུགས་པ་རེད། ཚོགས་པ་བཙུགས་གནང་རྒྱུ་ཐུགས་ཚོད་བྱས། ཡིན་ན་ཚོགས་པའི་ནང་ལ་མཐུན་རྐྱེན་ཟེར་གང་ཡང་ཡོད་མ་རེད། ང་ཚོགས་གཙོ་དེ་དུས་སྐུ་ཞབས་འོད་ཟེར་རིན་པོ་ཆེ་རེད་བ། ཡིན་ན་ད་ངས་དངུལ་གཉེར་སོར་ད་རྩིས་གཉེར་པའི་སོར་ང་བྱས་ད་སྐད་ཆ་མང་ཆེ་ང་ལ་དྲིས་ཏེ་ད་སྐུ་ཞབས་འོད་ཟེར་ཕར་ཚུར་དགོངས་ཚུལ་དེ་བྱས་དུས་ཙང་ང་ལ་ཅོག་ཙེ་ཞིག་བྱས་སློབ་གྲྭ་བསྡད་དུས་ཙང་ལྟེ་བའི་གསར་པ་ཆུང་ཆུང་ཞིག་ཉོས་ཡོད་རེད། ད་ལྟེ་བའི་གསར་པ་ཅིག་ལྟེ་བའི་དེ་གསར་རྐྱང་རེད། ང་ཨ་མ་དེ་ང་དེ་ནས་ལག་པ་ཤིང་ཤིང་དེ་ཚོ་རེད་ད་རེད་བེར་སྐོར་དེ་འདྲ་ཟེར་བྱས། འདི་ནས་93་རེད། 93་གི་ལོ་ལ་ད་ང་ཚོ་མི་ཁག་ཅིག་ཨ་རི་ལ་ཕར་འགྲོ་ཡ་བྱས་སྙིང་པོ་ཟེར་ཏེ་ང་ཚོ་ཚོགས་འདུ་ཚོགས་རྒྱུན་ལས་ཚོགས་འདུ་ཚོགས་ནས་ཨ་ནི་སློབ་ཕྲུག་ང་ཚོ་ཚོགས་མི་མང་པོ་ཅིག་དགེ་རྒན་འོས་སྦྱོང་ནང་ཕར་འགྲོ་ཡ་རེད་བ། ཨ་ནི་འོ་དུས་ད་ཚོགས་པའི་ནང་ལ་དེ་ལས་ཀ་བྱེད་ཡོད་མ་རེད་བ། ད་དུས་མཚན་ཁང་དེ་འདྲ་ཡོད་ད་མཚན་ཁང་ནང་ལས་ཀ་བྱེད་ད་མང་པོ་ཡོད་རེད། ཨ་ནི་དེ་ད་དེ་ཉིན་བཙོན་པ་རྙིང་པ་རྒན་པ་དེ་ཚོ་ད་ལྟ་ཨ་མ་ཨ་བདེ་རེད། ཨ་ནི་པ་ཆེན་ཟེར་ཡ་རེད། ཨ་ནི་ཨ་ཨ་སངས་ཟེར་ཡ་རེད། ཁོང་ཚོ་བྱས་ཏེ་རྒན་པའི་གྲངས་ལ་དེ་ཚོ་རེད། ཨ་ནི་གཞོན་པ་དེ་ག་དེ་ད། ད་ཚོ་ད་ཁོང་ཚོས་ཡིག་ཆ་རུ་བཞག་བྱས་ད་ང་པའི་སློབ་གྲྭ་ནས་དགོངས་པ་ཞུ་གི་ཡོད་ས་ག་ད་དེ་རིང་དགེ་རྒན་འོས་སྦྱོང་ཕྱིན་ཆོག་གི་མེད། དགེ་རྒན་འོས་སྦྱོང་ཕྱིན་མིན་ན་ད་པའི་ཚོགས་པ་འཐོར་གི་རེད་ཟེར་ལབ་པ་རེད། ད་ཚོགས་པ་འཐོར་གི་ལ་ད་ཁོང་ཚོས་པའི་ཡིག་ཆ་རུ་བཞག་དེ་ཨ་ནི་ངས་ཡི་གེ་དེ་ཁྱེར་ཏེ་རྒན་ལགས་ཞག་གཉིས་ཙམ་ཕྱིན་མེད་པ་མཚན་ཉིད་སློབ་གྲྭའི་རྒན་ལགས་ལ། ང་སློབ་གྲྭ་ནས་དགོངས་པ་སྤྲད་རོགས་ཤབ་བྱས་དང་། ལགས་ལགས་ལགས་ལགས། ཨ་ནི་སློབ་གྲྭ་ནས་དགོངས་པ་སྤྲད་རོགས་བྱེད་ཟེར་ལབ་ན་རྒན་ལགས་དགོངས་པ་ཁྱོན་སྤྲད་གི་མི་འདུག་རྒན་ལགས་དགོངས་པ་སྤྲད་བྱས། དགོངས་པ་ཡོང་གི་མ་རེད་ཟེར། ཁྱེད་རང་དེ་མི་ཚེ་གཅིག་ནང་ལ་ཡང་གོ་སྐབས་ཡག་ཤོས་ད་རེས་མ་གཏོགས་ཡོད་མ་རེད་ཟེར། སློབ་གྲྭའི་དགེ་རྒན་འོས་སྦྱོང་དེ་དངོས་གནས་རེད་ཡ། ད་དེ་རྒྱ་གར་གྱི་གཞུང་གི་འགྲོ་སོང་བཏང་ནས་དགེ་རྒན་འོས་སྦྱོང་དང་པོ་དེ་རེད་བ་ཟེར་ཏེ་ཁོང་ཚོས་དེ། གླ་ཆ་ཁོ་ར་དེ་ཕ་གིའི་སློབ་གྲྭ་སླེབས་ཚར་ནས་ཕལ་ཆེར་སྒོར་མོ་ང་ཚོ་པོ་ཀེཊ་མ་ནི་དེ་ཞུ་ཕར་རེད་ཡག་དེ་སྔོན་མ་ཡིན་ན། རྒྱ་རི་ན་50་ན་ཅིག་རེད། དེ་ནས་སྒོར་མོ་2000་ན་ཅིག་ཆགས་པ་རེད་བ། པོ་ཀེཊ་མ་ནི་རང་ལ་ཟླ་བ་གཅིག་ལ་ཡ། ཨ་ནི་སློབ་གྲྭའི་གླ་ཆ་དེ་དགེ་རྒན་འོས་སྦྱོང་ཚར་བའི་གི་སློབ་གྲྭའི་གི་སློབ་གྲྭ་དེ་དགེ་རྒན་གྱི་གླ་ཆ་དེ་གཏན་འབེབས་བྱས་སོང་རེད། སྒོར་མོ་2000་ན་ག་ན་ཅིག་ག་ན་3000་མིན་ན་ཅིག་ད་རེས་གཏན་འཁེལ་ཚར་རེད། ད་དགེ་རྒན་འོས་སྦྱོང་ཐོན་ཚར་རེད་ད་ག་རྒན་ལགས་ཀྱིས་ད་གོ་སྐབས་འདི་ཡག་ཤོས་རེད་ཟེར་གི་འདུག་གོ་སྐབས་འདི་ཡག་ཤོས་རེད། ད་རེས་ཡོང་གི་མ་རེད། ཨ་ནི་ཚོགས་པ་ཡོང་གི་མ་རེད་གསུངས་ཐག་བཅད་བྱས། ཆབ་སྲིད་བཙོན་པ་རྙིང་པ་སྔས་མ་ལེན་རྒྱུ་རེད་འདུག་ཨ། ད་59་གོང་59་སྐབས་ཀྱི་བཙོན་པ་ལེན་རྒྱུ་རེད། ཁོ་ཚོ་ཆབ་སྲིད་ཚོགས་པ་བཙུགས་འདུག་ཨ། ཚོགས་པ་བཙུགས་ནས་འཐོར་རེད་ཟེར་ཏེ། ཁྱེད་རང་རྒྱབ་ལ་ཡ་རྒྱབ་རྟགས་ནས་ཡོད་མ་རེད། དཔལ་འབྱོར་ནས་ཡོད་མ་རེད། གཟུགས་པོའི་གནས་ང་ཊི་བི་ནང་ལྟར་དུས། གཟུགས་པོའི་གནས་སྟངས་དེ་རེད། སློབ་སྦྱོང་ནས་ཡོད་མ་རེད། ག་རེ་བྱས་ནས་ཡོང་གི་ཅིག་རེད། རྒྱག་རེས་ཞེ་པོ་རྒྱག་གི་འདུག་ང་ལ་ཡ་ཡོང་གི་མ་རེད་གསུངས་འདུག་ཨ་ནི་ཁོ་ཚོས་ནི་ང་བསྡད་དགོས་ཟེར་བ་རེད། ང་ལ་ནི་སྐྱེས་པ་མེད་ཚེ་བསྡད་དེ་ང་སེམས་ནང་ལ་ཡ་དེ་བྱེད་མ་ཐུབ་ད་ཡོད་མ་རེད་བསམ་ས་རེད་འདུག་དངོས་གནས་འདི་སློབ་སྦྱོང་ཡོད་མ་རེད་དེ་ལ་ད་སོ་སོས་འབད་བརྩོན་བྱེད་མ་བྱེད་རེད་བསམ་ས་རེད་འདུག་སོ་སོ་དངོས་གནས་ཅིག་དེ་ད་ང་དེ་ཡ་དེ་བྱེད་ཐུབ་ཀྱི་མ་རེད་བསམ་སེམས་ལ་ཞུམ་པ་དེ་འདྲ་ཅི་ཡང་མི་འདུག་ཡ་ང་དེ་ལ་ཡ་དེ་ད་དེ་བྱེད་མ་ཐུབ་ད་ཅང་ཡ་མ་ད་ཚོགས་པ་ཆེན་པོ་དེ་འདྲས་ཁང་པ་ཆེན་པོ་དེ་འདྲས་རྒྱག་བསམ་ཚུལ་ཡོད་མ་རེད་བ། ཡིན་ན་ལས་ཀ་ད་བྱེད་ཐུབ་ཀྱི་རེད་བསམ་འདུག་ག་རེ་ཟེར་ན་བོད་ནང་ནས་ངས་གནས་ཚུལ་བཏང་མྱོང་ཡོད་རེད་བ། ཨ་ནི་དེ་ང་དེ་སླེབས་དུས་ཙང་ལས་སྤྲིན་གྱི་ལས་བྱེད་ཡ་ད་གཅིག་ཡོད་རེད། ད་དེ། ཨིང་ལན་ནས་འགྱོ་དེ་ནེག་སི་ཡིན་གྱི་ཡོད་རེད། ཨ་ནི་རོ་བི་ཅེར་ཁོང་ཚོ་ཚོགས་པ་བཙུགས་པ་རེད་བ། ཨ་ནི་ཁོང་ཚོ་དང་ང་འབྲེལ་བ་ཡོད་རེད། དེ་ནས་ཅིག་ཧོ་ལན་ལ་ཅིག་ཡོད་རེད། ད་ཁ་ལི་སི་ཏི་མ་ཚེ་ད་དེ་འགྲེམས་སྟོན་ཁང་ལ་ཡིན་འདུག་ཨ། ད་པར་ཁོང་ཚོ་ང་ཚོ་གཞུང་འགྲེམས་སྟོན་ཁང་ལ་ཡོད་རེད། ཁོ་རང་ཡིན་ན་ལས་དེ་ང་ཚོ་འབྲེལ་བ་ཡག་པོ་ཡོད་རེད། ཨ་ནི་རོ་ནི་སིན་ཅོ་རེད། ཁོང་ཚོ་ད་ལས་ཀ་བྱེད་སྟངས་མང་པོ་ཅིག་གི་ཐད་ནས་ང་རས་བོད་པའི་གནས་ཚུལ་འདུག་ག་དེ་ངས་ཤེས་ཀྱི་ཡོད་རེད། ད་བོད་པའི་གནས་ཚུལ་ཕྱི་རྒྱལ་ལ་ག་རེ་དགོས་ཀྱི་མིན་དེ་ངས་ཤེས་ཀྱི་ཡོད་རེད་བ། ད་དེ་གཙོ་བོ་དེ་རེད་མ་གཏོགས་ཞེ་པོ་ཅིག་གི་ད་ཨ་ནི་སེམས་ཁྲལ་གང་ཡང་མི་འདུག་ང་རའི་ངོས་ནས་ལས་ཁོ་ཚོས་ལབ་ན་ད་ལས་ཀ་མཇུག་མ་སྐྱེལ་ན་མ་འགྲིག་ཉེས་ཅིག་མཐོང་བསྡད་ཀྱི་འདུག་ད་དེ་དངོས་གནས་ལས་ཀ་བྱེད་དགོས་མཐོང་བྱས། ངས་དགོངས་པ་ཞུ། དགོངས་པ་དང་པོ་ཞུ་དུས་སྤྲད་ཡ་མ། དགོངས་པ་གཉིས་པ་ཞུ་ག་ཕྱིན་པའི་རྒན་ལགས་རྒྱག་རེས་རྒྱག་གི་འདུག་ཡོང་མ་སོང་འདུག་ད་སློབ་གྲྭ་ད་རེས་གོ་སྐབས་འདུག་གལ་སྲིད་ཁྱེད་རང་དགེ་རྒན་ཕྱིན་བྱས་ན་བྱས་ཚུར་བི་གེ་བསྡད་མ་ཐུབ་ན་ཚུར་ལོག་ཡོང་དགོངས་པ་ཁམས་འདི་གྲྭ་ཚང་ལོག་ན་འགྲིག་གི་རེད། ད་རེས་དེ་ལས་གོ་སྐབས་དེ་གཡོལ་ཡ་མ། ད་ཐེངས་གསུམ་པ་ཕྱིན་པ། ཐེངས་གསུམ་པ་འདི་ཙང་ནི་དབུ་མཛད་ལགས་ཀྱིས་ད་འདི་རྒན་གསུངས་པ་དེ་རེད། ཡིན་གཅིག་མིན་གཅིག་དེ་གས་བསམ་བློ་བཏང་དགོས་འདུག་ཨ་ནི་མཐའ་མ་དེ་རྒན་ལགས་ང་ག་ལབ་རེད། ཨ་ནི་ཁྱེད་རང་རོགས་པ་དེ་ཚོས་ཁྱེད་རང་མགོ་སྐོར་གཏོང་གི་ཡོད་རེད། མགོ་སྐོར་གཏོང་གི་མེད་ན་ཟླ་བ་ལ་གླ་ཆ་ག་ཚད་སྤྲད་གི་ཡིན་པ། ཁང་གླ་ག་ཚད་སྤྲད་གི་ཡིན་པ་དེ་ཁྱེར་ཤོག་ཟེར་གི་འདུག་ཚོ། ག་གེ་མེད་པ་ཁྱེད་རང་ཚོ་ག་རེ་ག་འདྲས་འཚོ་བ་སྐྱེལ་ག་ཟེར་གི་འདུག་ཨ་ནི་མཐའ་མ་དེ་ལ་ཡང་ངས་རྫུན་མ་བཤད་ཅིང་ཟླ་བ་ལ་གླ་ཆ་སྒོར་མོ་2000་སྤྲད་གི་ཡིན་ཟེར། ཁང་གླ་ཆ་ཚང་སྤྲད་གི་ཡིན་ཟེར། དངུལ་སྒོར་ཡང་མ་ང་རང་དངུལ་ངའི་ཉར་ད་རུང་སྒོར་མོ་1000་ར་ཅིག་ལས་ཡོད་མ་རེད། རྒྱ་གར་སྒོར་མོ། འོ་དོ་ཞུ་ལ་ད་དེ་ཨ་ནི་ངས་དེ་འོ་དོ་ལབ་རེད་ད། དེ་ནས་དབུ་མཛད་ལགས་དེ་ད་གཟབ་གཟབ་བྱེད་མི་འདུག་དངོས་གནས་ཁོ་རང་དེ་འཚོ་བ་སྐྱེལ་ཁག་པོ་ཡོད་རེད་ད་གསུངས་ད། ལབ་རེད་ད། ཨུ་ཚུགས་རྒྱབ་བྱས་ལབ་ཤག་རེད། དེ་ལབ་བྱས་ཨ་ནི་དེ་འགྲིག་གི་རེད་ས། ད་བྱས་ན་འགྲིག་གི་རེད་ཟེར་གི་འདུག་རྒན་ལགས། ཨ་ནི་དེ་ནས་དེ་བྱས་ད་ང་དེ་དུས་ད་ཧྥ་རན་སི་ནས་ང་དེ་སྦྱིན་བདག་བྱས་ཡོད་རེད། ང་དེ་སྣེ་ལེན་དང་པོ་སླེབས་དུས་ཙང་ཁོ་ཚོ་ཧྥ་རན་སིའི་ཚོགས་པ་དེ་འདྲ་ཡོང་རྗེས་ཁོ་ཚོས་ང་ལ་ཡ་སྦྱིན་བདག་བྱེད་ཀྱི་ཡིན་ཟེར་ལབ་རེད། སྦྱིན་བདག་བྱེད་ཀྱི་ཡིན་ལབ་ད་ང་ཚོ་དེ་གསར་འབྱོར་བ་སྦྱིན་བདག་བཙལ་ཡ་འདྲ་ཤེས་དགོས་མ་རེད། ད་སྦྱིན་བདག་ང་ད་སྦྱིན་བདག་དགོས་ཡ་མི་འདུག་ཁ་ལག་འགྲིག་འགྲོ་གི་འདུག་ད་བོད་གཞུང་ལ་རོགས་པ་བྱེད་རོགས་བྱེད་ཟེར་བྱས་ད་སྦྱིན་བདག་ཡིན་ན་ལས་ཡོད་མ་རེད། ད་ཆོག་ཆུ་རྗེས་ནས་དེ་ཙང་སྦྱིན་བདག་འདི་དངུལ་ཅི་ཡང་ཡོད་མ་རེད་བ། ང་ཚོ་ལ་ཡ་སྒོར་མོ་དེ་ཐམ་ཐམ་ཅི་ཡང་མ་འདི་དེ་ང་འདི་དེ་གཉིས་ཀྱི་ད་ལྟ་ང་ཚོ་ཊི་བི་ནང་བསྡད་དེ་ཞིག་ད་ལྟ། རྒན་ལགས་ཁོ་རང་གིས་ང་ལ་ཡ་བརྙན་པར་མང་པོ་སྤྲད་ད། དེ་ད་དེ་རྒྱ་མཚོ་གི་རྩ་འདྲེ་འདུག་ག་དེ་འདྲའི་དང་ཊི་བི་ནང་བསྡད་དུས་ཙང་རྒན་ལགས་དེ་སྐད་གཟུགས་པོར་ཕན་གི་རེད་ཟེར་འདུག་རྒན་ལགས་ཁོ་རང་ཕྱི་རྒྱལ་བསྡད་ཡོད་ད་སྤྲད་གི་རེད། སྙིང་རྗེ་དཔེ་ཡག་པོ་རེད། ཨ་ནི་ད་ལྟ་དེ་རྒན་བློ་བཟང་ཟླ་བ་ལགས་འདུག་ག་རྒན་བློ་བཟང་ཟླ་བ་ལགས་ཀྱིས་ང་ཊི་བི་ནང་བསྡད་དུས་རྒན་ལགས་ཁོ་རང་གིས་འོ་མ་ཁྲི་ཁ་ཅིག་མངགས་འདུག་ག་འོ་མ་ཁྲི་ཁ་དེ་ང་ལ་སྤྲད་པ་རེད། དེ་ཊི་བི་ནང་བསྡད་ཙང་ད་ཁྱེད་རང་གཟུགས་པོ་གསོས་དང་ག་རེ་ཟེར་དེ་ང་ལ་སྤྲད་པ་རེད། དེ་ད་དངོས་གནས་དེ་སློབ་གྲྭའི་ནང་དུ་བཀའ་དྲིན་ཆེན་པོ་ཞུ་ཡོད་རེད། ད་དེ་འདྲའི་གནང་མྱོང་། ཨ་ནི་དེ་ཟེར་དེ་ད་རྗེས་ལ་ཡ་མི་དགོངས་པ་ཆ་ཚང་ཞུ་དུས་ཙང་ང་ལ་གླ་ཆ་དེ་འདྲའི་ག་བ་ཡ་ར་ད་དེ་ཡོད་མ་ར། ནི་དགོངས་པ་ཞུ་རེད། ང་ལ་སྦྱིན་བདག་འབྱོར་བ་ངས་རྒན་ལགས་ལ་མི་གཅིག་ཕྱིན་ཆད་རྒན་ལགས་ཞུ། རྒན་ལགས་ད་ང་གཞན་པ་གང་ཡང་མི་འདུག་ངའི་སློབ་གྲྭའི་སྦྱིན་བདག་དེ་ང་ལ་ཚུར་སྤྲད་རོགས་ཞེས་ད་བྱས། ད་སྦྱིན་བདག་དེ་མེད་ན་ང་བསྡད་འདུག་དགོས་མ་ད་ང་ལ་འཚོ་བ་ཡོད་མ་ར་བྱེད་དགོས་ར། རྒན་ལགས་ཁྱེད་དེ་སློབ་གྲྭས་བཙན་སྐྱོར་རེད་བ་ས། དེ་སློབ་གྲྭས་བཙན་སྐྱོར་མ་རེད། ང་རས་བཙན་སྐྱོར། དེ་ནི་ངས་དོགས་ལ་རྒན་ལགས་རེ་བ་ཞུས་ད། ཨ་ནི་སྦྱིན་བདག་ལས་ཀ་བྱེད་འབྱོར་བ་སློབ་གྲྭའི་ལས་ཀ་བྱེད་འབྱོར་དེ་སྐད་བརྒྱབ་སོང་། དེ་སྐད་བརྒྱབ་ཨ་ནི་ཁོ་དེ་ནང་ལ་ག་རེ་ག་འདུག་ཁོ་སྦྱིན་བདག་འབྱོར་ཟེར་འདུག་དེ་ག་འདྲས་དེ་སུས་བཙན་སྐྱོར་རེད་རྒན་ལགས་དྲིས་བཏང་སོང་། དེ་ང་རས་བཙན་སྐྱོར་ཡིན། ང་ལ་སྦྱིན་བདག་དེ་སླེབས་རྗེས་ངས་དེ་ཕ་རན་སི་ལ་ཡ་དེ་ཡི་གེ་ཞིག་བཏང་མིན་པ། ཡི་གེ་ཞིག་བཏང་རྗེས་ང་ལ་རོགས་པ་བྱེད་རོགས་བྱེད་ཟེར་ལབ་ཡིན་པ། རོགས་པ་བྱེད་ཁོ་ཚོ་འདི་ལ་ཡ་བོད་པ་ཚོ་འབྲེལ་བ་ཆེན་པོ་འདུག་ཁོ་ཚོ་རྗེས་སླེབས་འདུག་ག་ཁོ་ཚོ་མི་རང་ཡོང་བྱས་ང་ལ་ཡ་བལྟས་ནས་ང་དེ་ཚོའི་ཌོ་ལར་ཡུ་རོ་འདྲ་ཡིན་ན་ག་རེ་ཅིག་ཡིན། སྒོར་མོ་100་ཡིན་ན་200་ན་ཅིག་སྤྲད་སོང་མཉམ་དུ། ངས་དེའི་སློབ་གྲྭ་ཕར་སྤྲད་ད་ཡང་། སློབ་གྲྭ་སྤྲད། བྱས་ཨ་ནི་དེ་ཨ་ནི་རྗེས་ལ་མི་དེ་དུས་ཙང་རྒན་ལགས་ཡར་སྐད་ཡིན་པས་དེ་དུས་ཙང་ང་མི་ཁོ་རང་ང་རང་ཨེ་ཁུང་བཟོས་བཞག་འདུག་ག་དངུལ་ལྷག་མ་འདུག་ང་ལ་ཡ། སྒོར་མོ་ཕལ་ཆེར་རྒན་ལགས་ཅིག་གསུངས་སོང་། ཁྲི་གཅིག་ལྷག་བྱས་ནས་ག་ན་ཨོ་ཙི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 ་ཡ་སྒོར་བ་ཡ། ར་ཞུ་ར། ཞུ་ར་ད། སྒོར་མོ་གཅིག་གི་ལག་པ་ཡོད་མ་རེད། དེ་ལ་ཡིན་ནའི་དངུལ་དེ་སེ་སོང་མི་འདུག་ཡ། ད་དངུལ་མོ་ཁ་ཆེ་བ་ལ། ད་མ་འོངས་པ་ནས་སྦྱིན་བདག་དེ་ང་ལ་བཞག་རོགས་བྱེད་དང་བྱས། སྦྱིན་བདག་དེ་ཨ་ནི་སྦྱིན་བདག་དེ་ང་ལ་ཚུར་ཉར་གི་མེད། སློབ་གྲྭས་ཉར་རོགས་བྱེད་དང་བྱས། སློབ་གྲྭའི་མིང་ཐོག་ནས་སྦྱིན་བདག་དེ་གནས་བཅུག་རོགས་བྱེད་དང་བྱས། ཨ་ནི་རྒན་ལགས་འུ་ཚོ་བཞག་བཞག་རོགས་ང་ཚོ་ལ་གི་རེད། དེ་ནས་ད་རྒན་ལགས་ཁང་པ་འདི་ཟླ་བ་ཁ་ཤས་ཁྱེད་རང་བསྡད་འགྲིག་རེད་ཟེར། ངས་ཕལ་ཆེར་ལོ་གཅིག་ཟིན་མ་ཟིན་བསྡད་པ། ད་ངས་སློབ་གྲྭའི་ཁང་པ་ཕ་ག་ད་ག་བསྡད་བྱས། རྗེས་ལ་རྒན་ལགས་ད་ཁྱེད་རང་མ་ཕྱིན་ན་ནི་སྤུ་གུ་གཞན་པས་བསམ་འཆར་བཏང་གི་རེད། ཁྱེད་རང་ཕ་ག་ཕར་ཐོན་བྱས་དེ་སློབ་གྲྭའི་ཁང་པའི་ནང་བསྡད་བྱས་ལེགས་བྱས་དེ་འགྲིག་པ། ཨ་ནི་ང་འཛིན་གྲྭར་བསྡད་པ་ཡི་གེ་ལ་ཡ་སྐུ་ཞབས་སྐལ་བཟང་གི་ཤག་དེར་བསྡད་རེད། ཨ་ནི་ཡི་གེ་ལ་ཡ་ཆར་པ་རྒྱབ་དེ་བྱས་དེ་བྱས་ང་དགོང་མོ་ཅི་དེ་བས་ཆུ་རྐྱལ་རུ་རྒྱབ་བྱས་སོང་། རྗེས་ལ་ཡི་གེ་སྐུ་ཞབས་སྐལ་བཟང་དེ་ཕན་ཐོགས་ཆེན་པོ་བྱུང་། རྗེས་ལ་ང་བསྡད་བསྡད་པ་ཨ་མ་ཁྱི་མང་པོ་ཡོད་སའི་ཁང་པ་དེ་སླེབས་རེད་བ། དེ་དུས་ང་ཚོ་མི་ག་ཚེམ་ཁང་ཅིག་ད་ཡོད་ད་ཡ། ཚེམ་ཁང་ཆུང་ཆུང་དེ་ཡོད་རེད། འོ་དེ་འདྲས་བྱས་བྱས་ད་ཚོགས་པ་བཙུགས་ཡ་དམིགས་ཡུལ་ད་དེ་དང་པོ་ངས་གོང་ནས་ཞུས་ད་གཙོ་བོ་ང་ཚོ་སོ་སོའི་ལས་ཀ་རྒྱུགས་སྐྱེལ་ཡ་ཅིག་ཆེད་དུ་ལ་ཡ་བཙོན་པ་ཚང་མས་དེ་འདྲས་ཅིག་གཉིས་པ་དེ་ག་རེ་ཟེར་ན་དེ་དུས་ད་བཙན་བྱོལ་ནང་ལ་ཡིན་ན་ལས་ཡ་བཙན་བྱོལ་གཞུང་ལ་དཀའ་ངལ་ཆེན་པོ་ཞེ་དྲག་ཡོད་རེད། ཅིག་ད་ག་ཟེར་མི་གང་བྱུང་མང་བྱུང་གི་བཙན་བྱོལ་གཞུང་གི་གནས་སྟངས་ཐོག་ལ་ཡ་ཐུབ་ཚོད་བཤད་དེ་ཡིན་ཟེར་རོ། ཨ་ནི་ཅིག་ད་ཛ་རེ་ཛོ་རེ་མང་པོ་འདུག་དེ་ཚོ་ལྟ་དུས་ད་ཨ་འོ་ང་ཚོ་ཅིག་ཆབ་སྲིད་བཙོན་པ་ཚོ་ཅིག་ཡར་ལངས་རྗེས་གཞུང་ལ་ཡ་ཅིག་རྒྱབ་སྐྱོར་ཅིག་བྱེད་ཐུབ་ཡིན་ན་ཕན་ཐོགས་འདུག་བསམ། བཙོན་པ་རྒན་པ་ཚོའི་བསམ་ཚུལ་ད་ག་རང་རེད་ཤག་དེ་འདྲར་བརྟེན་བྱས་ད་ང་ཚོ་དེ་སྐབས་ལ་ད་ང་ཚོ་ཅིག་ལས་འགུལ་མང་པོ་སྤེལ་ཡོད་རེད། ཨ་ནི་ངས་ད་འདི་འཇམ་དཔལ་ཚེ་བརྟན་ད་གཏན་འཇགས་དེ་བསྡད་བསྡད་ཀྱི་རེད་བ། ཨ་ནི་དེའི་ནང་ལ་ཡ་ད་ལས་ཀ་བྱས་བསྡད་ཡིན་ཏེ་ང་འོང་པ་ཡོད་རེད། ད་ང་སྟོབས་ཆེན་ཡོད་རེད། ཨ་ནི་ཅིག་ད་གཞུང་སྲིད་རེད། མི་ཆུང་རེད། ད་ཚང་ཁུང་རེད། ལྷ་སའི་གཡས་གཡོན་དགོན་པ་ཁག་གདན་གསུམ་ནི་ཡོད་ཡོད་རེད་བ། འདི་ནང་གི་ད་ལྷ་ས་ཁུལ་གྱི་མང་ཚོགས་དེ་མང་པོ་ཞེ་པོ་ཅིག་ཡོད་རེད་བ། འདི་ནང་ལ་རྒྱབ་སྐྱོར་བྱས་བསྡད་མཁན། འདི་ནང་མདོ་དབུས་ཁམས་གསུམ་ནས་ད་ཡོད་ཡོད་པ་རེད། འདི་ནང་ལ་ཡ། དེ་ག་ཡོད་དུས་ད་ང་ཚོ་ཅིག་གཅིག་སྒྲིལ་གྱི་ཐོག་ནས་ང་ཚོ་ཅིག་བོད་ནང་ལ་བསམ་བློ་ཡོད་པ་ནང་བཞིན་ཅིག་ང་ཚོ་དེ་རྒྱུན་མཐུད་ནས་ལས་ཀ་བྱེད་ཐུབ་ཡ་ཅིག་རྒྱལ་བ་རིན་པོ་ཆེ་ལ་ཡ་སྐུ་སྙིང་སུན་མ་ཞུ་ཡ། བོད་གཞུང་ལ་ཡ་ང་ཚོ་ཅིག་ཐུགས་ཕན་གསོས་ཐུབ་ན་བསམ་བྱས། དེ་འདྲའི་ཅིག་དམིགས་ཡུལ་གཙོ་བོ་དེ་རེད། ཨ་ནི་བོད་ནང་གནས་ཚུལ་དེ་དངོས་གནས་ཕར་ང་ཚོ་དུས་ཐོག་དུས་ཐོག་ལ་ཡ་ཕྱི་རྒྱལ་ལ་ངོ་སྤྲོད་བྱེད་ཡ་དང་རྒྱལ་སྤྱིའི་ཐོག་ལ་དེ་འདྲའི་ཅིག་བསམ་ཚུལ་བྱས་པ་རེད། བསམ་ཚུལ་བྱས་པ་ནང་བཞིན་ཅིག་ང་ཚོས་ཅིག་སྤྲིན་ལ་གནས་ཚུལ་སྤྲད་ཡ་དེ་བྱུང་། སྤྲིན་གནས་ཚུལ་སྤྲད་ནས་ང་ཚོས་ཅིག་ཡང་ཁྲོམ་སྐོར་གཅིག་པོ་མ་ཡིན་པ་བྱས་ཞིང་འབྲོག་འཚོ་བ་སྐྱེལ་སྟངས་རེད། གྲོང་ཁྱེར་ནང་གི་མང་ཚོགས་འཚོ་བ་སྐྱེལ་སྟངས་རེད། འདུག་སེ་བལྟས་ན་གྲོང་ཁྱེར་རྫིག་པོ་ཡོད་རེད། དེ་ལས་དངོས་ཡོད་མང་ཚོགས་འཚོ་བའི་ཐོག་ལ་དཀའ་ངལ་ཞེ་པོ་ཅིག་ཡོད་རེད་བ། གྲོང་ཁྱེར་ནང་ལ་ཡིན་ན་ལས་ཅིག་ས་གནས་ཀྱི་མི་ལ་ཡ་ཐོབ་ཐང་མེད་དོན་རྒྱུ། རྒྱ་ནག་ནས་ཡོང་རྒྱུ་མི་དེ་ཚོ་ཐོབ་ཐང་ཆེ་ག་རེ་ཡིན་ན་རག་བསྡད་ཡ་ཅིག་ཡོད་རེད་བ། གྲོང་གསེབ་ལྟ་བུ་ཡིན་ན་ད་ག་རེ་དངོས་གནས་ཅིག་སློབ་གྲྭར་འགྲོ་ཡ་མཐུན་རྐྱེན་རེད། ཅིག་ཞིང་འབྲོག་གི་མཐུན་རྐྱེན་གྱི་ཅིག་གོང་ཚད་ཀྱི་གནས་བབ་རེད། ནམ་རྒྱུན་གྱི་འཚོ་བའི་མཐུན་རྐྱེན་སྐྱོ་བོ་ཞེ་པོ་ཡོད་རེད་བ། དེ་ཚོ་ང་ཚོས་འགྲོ་འགྲོ་བྱས་དེ་ཞེ་པོ་ཅིག་ཡག་པོ་བྱུང་ཡོད་རེད། འོ་དེ་འདྲའི་ཚེ་བྱས་གནས་སྟངས་འདྲའི་ཚོགས་པ་ཡོད་ད་ན། ལགས་ལགས། ད་དེ་ནས་ད་ལྟ་དྲི་བ་མཐའ་མའི་འདྲ་བོ་དེ་འདི་རེད་ཤག་ག་རེ། གསུམ་བཅུའི་དུས་དྲན་ལས་སྦྱོར་བ། ནང་ལ། འདི་གནད་འགག་ག་ག་ཆེན་པོ་ཡིན་ན། ད་སྤྱིར་བཏང་ད་ང་ཚོ་བོད་ལ་ཡ་ད་ལྟ་དུས་འགྱུར་དེ་1949་ནས་བྱུང་བ་རེད་ཟེར་གྱི་ཡོད་རེད་བ་ལ། 49་ནས་རྒྱ་མི་བོད་ལ་འཛུལ་ཡག་དེ་འགོ་བཙུགས་པ་རེད། ད་ཁམས་ད་བོད་ཤར་ཕྱོགས་ནས་འཛུལ་ཡག་དེ་འགོ་བཙུགས་པ་རེད། ད་མཐའ་མ་ཤོར་ཡག་འདི་ད་ང་ཚོས་ད་ཚད་འཛིན་ས་དེ་གསུམ་བཅུའི་དུས་དྲན་ལ་ཆ་བཞག་གི་ཡོད་རེད་བ། ད་བོད་གསུམ་བཅུའི་དུས་དྲན་ཉིན་ཀ་དེ་ཟླ་བ་གསུམ་པའི་ཚེས་པ་10་འདི་ཨ་ནི་བོད་ཤོར་ཡག་གི་ད་ཉི་མ། རྒྱ་མིས་བཙན་བཟུང་བྱས་ད་ཉི་མ་མཐའ་མ་དེ་ཡིན་ཟེར། ད་འདི་མི་གཅིག་གི་མི་ཚེ་གི་ནང་ལ་ཡ་ད་བརྗེད་ཐབས་མེད་པའི་ཉིན་མོ་ཆགས་བསྡད་ཡོད་རེད་བསམ་གྱི་འདུག་ལྷག་པར་དུ་རྒྱལ་ཁབ་ཀྱི་རྒྱལ་རབས་ལོ་རྒྱུས་ནང་ལ་ཡ། ང་ཚོའི་རྒྱལ་ཁབ་འདི་སིལ་བུ་ཆགས་ནས་བཟུང་སྟེ་མིའི་ལག་པར་ཤོར་མྱོང་ཡོད་མ་རེད་པ། བོད་ས་སྟོད་ཀྱི་གངས་རི་ར་བས་བསྐོར་བའི་ཞིང་ཁམས་ཟེར་དེ། སོག་པོ་ཡོང་ཡོད་རེད། ཨིན་ཇི་ཡོང་ཡོད་རེད་རེད་པ། ཡིན་ནའི་སུ་གཅིག་གིས་བདག་བཟུང་བྱེད་མྱོང་ཡོད་མ་རེད། ད་ལྟ་ནང་བཞིན་བདག་བཟུང་བྱེད་མྱོང་ཡོད་མ་རེད། རྒྱ་མི་ཁོ་རང་ཚོས་ཁས་ལེན་བྱེད་ཀྱི་ཡོད་རེད་པ་དེ། ད་ལྟ་བར་དུ་ཁོ་ཚོའི་མི་བོད་ས་མཐོའི་སྒང་ལ་ཡང་མི་རབས་དེ་ཆགས་ནས་བཟུང་རྗེས་བཙན་བྱོལ་ལ་འགྲོ་ཡག་གི་དུས་ཚོད་དེ་ད་རེས་མ་གཏོགས་བྱུང་མྱོང་ཡོད་མ་རེད་པ། རྦད་དེ་ང་ཚོ་གཅིག་ང་ཚོའི་རྒྱལ་པོ་ཡིན་ན་འདྲ། རྒྱལ་པོ་ད་ང་ཚོ་རྒྱལ་པོ་ཟེར་གི་རེད་པ། ད་ང་ཚོ་མི་བོད་ང་ཚོའི་དབུ་ཁྲིད་ལྟ་བུ་དེ་ཨ་ནི་བཙན་བྱོལ་འགྲོ་དགོས་ཡག་བས་བཙན་བྱོལ་ཕྱིན་རྗེས་རྦད་དེ་མི་ཚོ་ཕྱི་རྒྱལ་ལ་སྐྱེལ་དགོས་ཡག་དེ་ང་ཚོའི་བོད་སིལ་བུ་ཆགས་ནས་ད་ལྟ་བར་དུ་བྱུང་ཡོད་པ་བྱས་ཙང་འདི་འདྲའི་ཆགས་ཡག་འདི་དུས་ཚོད་དེ་ག་དུས་རེད་ཟེར་ན་ཟླ་བ་གསུམ་པའི་ཚེས་པ་10་འདི་ནས་ཆགས་པ་རེད། འདི་ཆགས་དགོས་ཡག་རྒྱུ་མཚན་དེ་ག་རེ་རེད་ཟེར་ན་རྒྱ་མིས་བཙན་འཛུལ་བྱས་རྗེས་ཆགས་པ་རེད་པ། འདི་ང་ཚོ་ཅིག་རྒྱ་མིས་ཅིག་མང་གི་ག་རེ་རྒྱ་མིའི་གི་དམག་གི་སྟོབས་ཤུགས་ལ་བརྟེན་བྱས་ང་ཚོའི་ས་ཆ་འཕྲོག་པ་དང་ཆགས་རོགས། ང་ཚོའི་ཞི་བའི་གི་གནས་ཚུལ་ཞི་བའི་གི་ཐོག་ནས་བསྡད་བསྡད་ཡིན་ཅིག་ཁོང་ཚོས་བཙན་འཛུལ་བྱས། བྱས་ཙང་འདི་ང་ཚོའི་གི་རྒྱལ་རབས་ཀྱི་ཐོག་ནས་བརྗེད་ཐབས་ཡོད་མ་རེད། མི་རང་ཉིད་ཀྱི་བོད་པ་ཅིག་ཡིན་ན་རྩམ་པ་ཟ་མཁན་ཅིག་ཡིན་ན་འདི་བརྗེད་ཐབས་མེད་པ་ཅིག་ཙང་འདི་ང་ཚོས་ད་གལ་ཆེན་པོ་ཞིག་བརྩི་གི་ཡོད། ད་གང་ལྟར་ག་དུས་ཡིན་ན་གསུམ་བཅུའི་དུས་དྲན་ཟེར་ད་དེ། ད་དེའི་གི་འོག་ལ་ཨ་ནི་ང་ཚོ་ཅིག་ཉེ་རབས་ཀྱི་ད་ལས་འགུལ་བྱུང་རྒྱུ་རེད་པ། གསུམ་བཅུ་ནས་གསུམ་བཅུའི་དུས་དྲན་ད་ཅིག་གོང་ལ་ཡང་ང་ཚོ་བསམ་བཏང་བ་ཡིན་ན་ནི་49་ནས་བརྩི་གི་ཡོད། དེའི་འོག་ནས་ད་ཅིག་རྒྱ་མིས་བོད་ཟིན་པའི་ས་ལ་དེ་སྤྱིར་བཏང་བྱས་ནས་མང་པོ་བྱུང་ཡོད་རེད་དེ། ད་ཤུགས་ཆེ་ཡག་དེ་87་དགུ་པའི་27་རེད་རེད་པ། ད་ལོ་24་5་གི་རྗེས་ལ་ཡ་དེ་ག་རེ་བྱས་ནས་གལ་ཆེན་པོ་བརྩི་གི་ཡོད་རེད། དེ་རྒྱ་མིའི་གི་འོག་ལ་འཚར་ལོངས་བྱུང་། རྒྱ་མི་ཁོ་རང་ཚོས་གསོ་སྐྱོང་བྱས། དར་དམར་གི་འོག་ལ་འཚར་ལོངས་བྱུང་རྗེས་བྱུང་རྒྱུ་གི་མི་དེ་གས་ཀྱི་སྐད་འབོད་རྒྱབ་སྐྱོར་ཆགས་བསྡད་ཀྱི་ཡོད་རེད་པ། དངོས་གནས་བྱས་ན་ཀླད་པ་བཀྲུས་ཚར་རེད་པ། ད་ཀླད་པ་བཀྲུས་ཚར་རེད། རྒྱ་མི་ཁོ་རང་གི་མི་ཆགས་བསྡད་ཀྱི་ཡོད་རེད། དངོས་གནས་བྱས་ན་ང་ཚོ་ལྟ་བུ་ཡིན་ན་ལས་ང་ཚོའི་སེམས་ནང་ལ་ཡ་རྒྱ་མིའི་དམག་མི་ཟེར་དུས་ང་ཚོས་དགའ་སྣང་སྐྱེ་ཡ་དེ་ཡིན་ནའི་དོན་དག་ངོ་མ་དེ་ང་ཚོའི་གནས་ཚུལ་ལོ་རྒྱུས་དེ་ཤེས་འདོད་དང་ རྒྱ་མི་ལ་ཡ་ཕར་ངོ་རྒོལ་བྱས་དང་ང་ཚོ་རྒྱ་མི་དང་ཁ་ཁ་ཡིན་པ་ངོ་སྤྲོད་བྱས་ཚར། བྱས་ཙང་དེ་ཚོ་ད་ལས་འགུལ་རིམ་པས་དཔེར་ན་87 88 89ཟེར་རོ། དེ་ནང་བཞིན་ད་ས་བྱི་ཞི་རྒོལ་ཆེན་པོ་ཟེར་རོ། ད་དེ་གའི་ནང་ལ་མི་ག་ཚད་ཤོར་ཡོད་རེད། ཙི་ནག་རུང་དེ་འདྲ་རེད། ད་དེའི་ནང་ནས་དུས་ཚོད་གལ་ཆེ་ཤོས་དེ་གསུམ་བཅུའི་དུས་དྲན་དེ། དེ་འདི་གསུམ་བཅུའི་དུས་དྲན་དེ་ང་མ་འོངས་པ་ལ་རང་དབང་རང་བཙན་རག་པ་ཡིན་ན་ལ་ང་ཚོས་འདི་དྲན་གསོ་བྱེད་དགོས་ཆགས་བསྡད་ཀྱི་རེད་བ། ད་ལྟའི་སྐབས་ལ་བྱེད་དགོས། ད་ལྟ་རང་དབང་རག་ཡོད་མ་རེད། མ་འོངས་པ་ལ་རང་དབང་རག་པའི་ཉིན་མོ་འདི་ལ་ཡིན་ན་ལས་ང་ཚོའི་རྒྱལ་ཁབ་འདི་འདྲའི་དུས་ཚོད་འདི་ལ་ཤོར་རེད། དུས་ཚོད་འདི་ལ་ལེན་པ་རེད་ཟེར་གྱི་ཡོད་རེད་བ། ད་ག་ན་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་ལགས། ད་དེ་ནས་མཐའ་མ་དེ་ལ་ཡ་ད་93དགེ་ལགས་ད་ཚུར་རང་འཇགས་ཕེབས། ད་ལྟ་ཚོགས་གཙོ་གནང་དང་གནང་བཞིན་པ་རེད། དེ་ཡིན་དུས་དེ་གི་ལ་ཡ་ཅིག་བརྡ་ལན་འདྲ་བོ་ད་དེ་འདྲས་གང་ཡོད་ན། ད་ད་ལོ་ད་ཟླ་ཉིན་རེད་པ། ད་ལོ་རྫོགས་མཚམས་དེ་ལ་རེད། སྤྱི་ཟླ་10པའི་དེ་ན་ཡང་ང་ཚོ་དེ་ཚོགས་ཆེན་སྐབས་10པའི་གི་ད་ཚོགས་ཆེན་དེ་ཚུགས་པ་རེད། ཨ་ནི་དེའི་སྐབས་ལ་ཡ་ད་ང་ཚོ་དེ་ང་དེ་ཚོགས་གཙོ་སླེབས་རེད། ད་ངས་བརྡ་ལན་ཟེར་ག་རེ་ཟེར་ན། ང་ཚོ་ཚོགས་མི་རེད། ཚོགས་པའི་ལས་ཀ་བྱེད་མཁན་རེད། ག་དུས་ཡིན་ན་མ་བརྗེད་པ་ཅིག་བྱེད་ཡ་དེ་གལ་ཆེན་པོ་ཞིག་རེད་བསམ་གྱི་ཡོད་རེད། དེ་ང་ཚོ་ད་ཚོགས་མི་ཚང་མ་རྩ་ལ་རེད། ང་ཚོས་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེའི་བཀའ་དྲིན། བོད་གཞུང་གི་ང་ཚོའི་བཀའ་དྲིན། ང་ཚོ་ལ་ཡ་གཞུང་འདི་འདྲ་ཅིག་དང་དབུ་ཁྲིད་འདི་འདྲ་ཅིག་མེད་པ་ཡིན་ན་ང་ཚོ་93ཟེར་དེ་གནས་ཡག་ཁོ་རང་ཡོད་མ་རེད། བྱས་ཙང་འདི་ང་ཚོ་སྔོན་མ་ཚོགས་པ་བཙུགས་དུས་ནས་ལ་ད་ག་རང་བསམ་བསྡད་ཡོད་རེད་བ། ང་ཚོས་རྒྱལ་བ་རིན་པོ་ཆེའི་དགོངས་གཞི་དང་མ་འགལ་བ་ཅིག་ཚོགས་པའི་སྒྲིག་གཞིའི་ནང་ལ་ད་ག་རང་ཡོད་རེད་བ། དེ་ནང་བཞིན་གྱི་བོད་གཞུང་འདི་ང་ཚོའི་འཐབ་རྩོད་ཀྱི་དམིགས་ཡུལ་གཙོ་བོ་དེ་གཞུང་འདི་གནས་ཡག་ཆེད་དུ་བྱེད་དགོས་རེད་བ། ང་ཚོ་སྤྱི་ཚོགས་ནང་ལ་ཡང་ང་ཚོ་ག་རེ་ཟེར་ན། མི་ད་ལྟའི་ང་ཚོ་རང་དབང་སྤྱི་ཚོགས་ནང་སླེབས་དུས་ཙང་མི་ཁ་ཤས་རྣ་བ་གཡེང་འགྲོ་གི་འདུག་ག་ང་ཚོའི་འཐབ་རྩོད་འདི་གཞུང་གཏོར་ཡག་བཟོ་འདྲ་ཆགས་ཡོད་ན་འདི་ལོགས་ཀ་ཆགས་རེད་བ། འདི་རྒྱ་མིས་བྱེད་ཡག་རེད་བ། ང་ཚོའི་འཐབ་རྩོད་འདི་ལས་ཀ་ག་རེ་བྱས་པ་ཡིན་ན་གཞུང་བཙན་བྱོལ་གཞུང་འདི་ཚགས་ཚུད་འགྲོ་ཡག་ཅིག་གི་ཐོག་ལ། ད་ལྟ་ང་ཚོ་བོད་ནང་ལ་གཞུང་ཡོད་མ། བོད་ལ་བསམ་སྟངས་ཡོད་མ་རེད་བ། བཙན་བྱོལ་གཞུང་འདི་ཚགས་ཚུད་ཡོད་པའི་ཐོག་ནས་བོད་ནང་ལ་ཡང་བཙན་གནོན་བཀག་འགོག་བྱེད་ཡག་ཅིག་གི་ལས་འགུལ་ཅིག་བྱུང་པ་ཡིན་ན། ལས་འགུལ་མེད་ན་བསམ་བློའི་འདུ་ཤེས་དེ་ཡོད་ན་ངས་གལ་ཆེན་པོ་རེད་བསམ་གྱི་འདུག་བསམ་བློའི་འདུ་ཤེས་དེ་མེད་ན་བོད་པ་ཡིན་ལབ་ཡིན་ན་ལས་ང་ཚོ་ཁས་ལེན་བྱེད་ཐུབ་ཡ་མི་འདུག་བ། དཔེར་ན་ང་ཚོ་དེ་ལ་ལས་འགུལ་མང་པོ་ཡོད་རེད། མི་སོ་སོ་གི་དེ་བསམ་བློའི་གནས་སྟངས་ཁ་ཤས་ཀྱིས་དཔེར་ན་ཚེམ་བུ་རྒྱག་མཁན་བྱས་ན་ཚེམ་བུ་ཧུར་ཐག་པ་ཐག་རྒྱག་བོད་ཟས་ཡག་པོ་ཅིག་བཟོས་པ་ཡིན་ན་ཁོ་རང་ཁོ་རང་ཆབ་སྲིད་ལས་འགུལ་ཅིག་ཆགས་བསྡད་ཀྱི་ཡོད་རེད། མི་སུ་ཅིག་མི་གཅིག་གོན་པ་ཡིན་ན་ཨོ་བོད་ཆས་དེ་གོན་ན་བདེ་པོ་འདུག་ཚེམ་བུ་དེ་ཡག་པོ་འདུག་ཟེར་ཡ་ཆགས་བསྡད་ཀྱི་རེད་བ། དེ་ནང་བཞིན་ང་ཚོ་རྩོམ་ཡིག་ཅིག་བྲིས་པ་ཡིན་ན་རྩོམ་ཡིག་ཐོག་ནས་བོད་དོན་ཐོག་ལ་ཡ་བོད་པ་དང་འབྲེལ་བ་ཡོད་པའི་གནས་ཚུལ་ཡག་པོ་ཅིག་བྲིས། ཡང་ན་ཡིག་གཟུགས་ཡག་པོ་ཡོད་པ་དེ་ན་ནང་དོན་ཡག་པོ། ནང་དོན་ཡག་པོ་དེ་ག་རེ་ཟེར་ན། མི་ལ་གནོད་སྐྱོན་མེད་པ་དང་མིའི་སེམས་ལ་ཕན་ཡག་ལྟ་བུ། ཁོ་རང་ཁོ་རང་ལས་འགན་ཆགས་འདུག་སྐུ་མདུན་གསུང་གི་འདུག་བ། ལས་འགུལ་མི་སུ་མིའི་བསམ་བློའི་གནས་ཚད་ལ་བབས་པའི་ལས་འགུལ་རེ་རེ་ཡོད་རེད། ལས་འགུལ་དེ་མཐའ་སྡོམ་དེ་ག་རེ་ཟེར་ན་བོད་པའི་སྒྲིག་འཛུགས་འདི་ཡག་པོ་ཡོང་ཡག་ཅིག་གི་ཐོག་ལ་ཕན་ཐུབ་ཡག་ཅིག་ཟེར་ན་འདི་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ད་ལྟ་ང་ཚོ་སྤྱི་ཚོགས་ནང་ལ་སླེབས་དུས་ཙང་བསམ་བློ་ཁ་ཤས་ང་ཚོ་ད་ང་དྲ་རྒྱའི་ནང་ལ་དམིགས་བསལ་དེ་ཞེ་དྲག་ཐོན་གྱི་ཡོད་མ་རེད་བ། ཡིན་ན་སེམས་ནང་ལ་ཡ། ང་ཚོ་ཅིག་མང་པོ་ཆོད་ཀྱི་འདུག་བ། དཔེར་ན་ང་ཚོ་ཅིག་ད་ལུང་པའི་གི་ཞེན་ཁོག་ཡོང་གི་ཡོད་རེད། དེ་ཞེན་ཁོག་ཚང་མ་ལ་ཡོད་རེད་བ། ཞེན་ཁོག་དེ་ཡག་ས་བཅུག་ནས་འགྲོ་ཐུབ་ཡག་ཅིག་ཞེན་ཁོག་འདི་གི་སྤྱི་ཚོགས་ལ་ཕན་ཡག་ཅིག་ཐོག་ལ་འགྲོ་ཐུབ་ཡག་ཅིག་ཞེན་ཁོག་འདི་བྱས་རྗེས་དཔེར་ན་ཚོགས་པ་ཆུང་ཆུང་ཅིག་ན་འདིའི་ལམ་ཁ་འདི་བོད་གཞུང་དང་རྒྱལ་བ་རིན་པོ་ཆེའི་དགོངས་གཞི་སྒྲུབ་ཐབས་དང་བོད་གཞུང་གི་ཅིག་ག་སོ་རེད། ད་ང་ཚོ་ཡིན་ན་ཤིང་དུ་མ་སོང་ན་ཡ་མཐུད་རྒྱག་དུ་མ་སོང་ན་ཅིག་ཆུང་ཆུང་ཅིག་ཡ་གཞུང་ཚགས་ཚུད་ཡག་པོ་ཡོང་ཡག་ཅིག་ཐོག་ལ་ཡ་གཞུང་ལ་དཀའ་ངལ་མ་བཟོ་ཡག་ཅིག་ཐོག་ལ་ཡ་ང་ཚོ་ཁྲིད་ཐུབ་ཡག་ཅིག་དེ་འདྲའི་ཅིག་ལས་ཀ་མི་ཚང་མ་མི་ཚང་རེ་རེ་ངོས་ནས་མི་རེ་རེ་ངོས་ནས་བྱེད་ཐུབ་པ་ཡིན་ན་རྒྱ་མིས་ག་ཚད་བྱས་ན་ང་ཚོ་གཞུང་གཏོར་ང་ཚོ་གཏོར་ཐུབ་ཀྱི་མ་རེད་བ། ད་འདི་ཞེད་སྣང་ཆེན་པོ་ཞིག་རེད་བ། ད་རྒྱ་མི་གི་ངོས་ནས་ང་ཚོ་ཟང་ངེ་ཟིང་ངེ་བྱས་བསྡད་པའི་སྐབས་འདི་ལ་ཡ། རྒྱ་མི་གི་ཚགས་ཚུད་པོ་ཅིག་གི་ཐོག་ནས་དཔེར་ན་ཅིག་འཐབ་ཕྱོགས་གཅིག་གྱུར་པུའུ་བརྒྱུད་བྱས། ཕྱི་རྒྱལ་ཁག་ལ་ཡ་གཞུང་ཚབ་ཁག་ཚང་མ་ནང་འཐབ་ཕྱོགས་གཅིག་གྱུར་པུའུ་བརྒྱུད་ནས་ཕྱི་རྒྱལ་མི་ཚང་མ་ནང་ལ་ཡ་བོད་པ་ཡོད་ས་རེད། རྒྱ་མི་དང་ཕྱོགས་གཏོགས་ཡོད་པ་སོག་པོ་ཡུ་གུར་ཚང་མ་ཡོད་ས་ཚང་མ་ལོག་ལ་ཡ། ཨ་ནི་ཁོ་རང་བློ་འགུག་བྱས་ནས་གཞུང་སྡུག་ཅག་ཡིན་པ་སོ་སོའི་གནས་སའི་གི་མི་དེ་ཚོ་སྡུག་ཅག་ཡིན་པའི་སློབ་གསོ་རྒྱག་གི་ཡོད་རེད། ཨ་ནི་རྒྱ་མི་ལ་དགའ་པོ་བྱེད་དགོས་རེད་ཟེར་གི་ཡོད་རེད། ད་ཚུར་ཕྱོགས་དེ་ནས་ཡང་ང་ཚོས་ང་རང་ཚོའི་སྡུག་ཅག་རེད། ང་ཚོའི་འགོ་ཁྲིད་དེ་སྡུག་ཅག་རེད། ང་ཚོའི་འོ་འདི་གཞུང་དེ་སྡུག་ཅག་རེད། དེ་འདྲས་བྱེད་ཡིན་ཆགས་པ་ཡིན་ན་ད་དོན་དག་ངོ་མ་སྡོམ་རྒྱག་པ་ཡིན་ན་སོ་སོ་ག་རེ་ཆགས་སོང་འདི་སོ་སོས་བསམ་བློ་བཏང་དགོས་འདུག་བ། འདི་དེ་ཚོ་ནོར་ཡག་གི་ཉེན་ཁ་ཞེ་པོ་འདུག་བྱས་ཙང་དེ་ཚོ་ཐོག་ལ་མ་ནོར་བ་བྱས་ཏེ་ང་ཚོའི་གི་ཚོགས་མི་ཚོའི་ངོས་ནས་རེད། དེ་ནང་བཞིན་གྱི་བོད་པ་སྤྱི་ཡོངས་ཐོག་ནས་བཙན་བྱོལ་བོད་མི་ཡོངས་རྫོགས་ཐོག་ནས་ཆོལ་ཁ་གསུམ། ཨ་ནི་ཅིག་ང་ཚོ་རིགས་རྒྱུད་ཀྱི་ཐོག་ནས་མི་མང་པོ་ཅིག་བོད་པའི་རང་བཙན་ལག་དེབ་སྤྲད་བསྡད་མཁན་ཡོད་རེད། དེ་ཚོ་ཡིན་ན་ལས་དངོས་གནས་དུ་བསམ་བློ་བཏང་དགོས་ཡ་ཅིག་མགོ་སྐོར་མ་ཐེབས་པ་བྱེད་ཡ་ཅིག་ད་ལྟའི་སྤྱི་ཚོགས་དེ་དྲ་རྒྱའི་ནང་ལ་འདི་ཤུགས་ཆེན་པོ་ཞེ་པོ་འདུག་བ། ག་རེ་ཟེར་ན། སྐད་ཆ་སྙན་པོ་ཞུ་ཆེད་ཨ་ནི་དཀྲོག་གཏམ་ཟེར་བ་འདི་ཉེ་བའི་ཆར་ལ་འདི་ཡོང་བསྡད་ཀྱི་འདུག་བ། དཔེར་ན་ཅིག་དེ་གསུམ་བཅུའི་དུས་དྲན་བྱེད་ཀྱི་མ་རེད་ཟེར་སོ་འདྲ་བཤད་ཡོད་སུ་དག་དེ། དེ་ཚོ་དཀྲོག་གཏམ་དེ་ཚོ་ལྟ་བུ་ང་ཚོ་ད་གསོན་པོ་གསོན་པོ་ཡོད་དུས་ཙང་ཨོ་ད་དཀྲོག་གཏམ་འདི་འདྲས་བཤད་ཀྱི་འདུག་བ་བསམ་སོ་སོའི་རྣམ་དཔྱོད་བེད་སྤྱོད་བྱས་བྱས་ཨ་ནི་སྤྱི་ཚོགས་ལ་ཡང་གནོད་སྐྱོན་མ་ཡོང་བྱས་ཏེ་ད་མི་རེ་ངོ་རེ་འགན་འཁུར་དགོས་ཅིག་དང་རྒྱ་མི་གི་སྟོབས་ཤུགས་འདི་གི་བོད་པའི་སྤྱི་ཚོགས་གཏོར་ཡག་དང་བཙན་བྱོལ་གཞུང་མེད་པ་བཟོ་ཡག་བཙན་བྱོལ་གཞུང་མེད་པ་བཟོ་ཡག་ལ་འཆར་གཞི་སྔས་མ་ནས་ཡོད་ཡོད་པ་རེད། སྔོན་མ་ནས་ཡོད་ཡོད་པ་རེད། ད་ངས་དེ་སྒྲུང་དུམ་ཙམ་ཞུ་དུས་ཚོད་ཡིན་ན་མེད་ན་ཧ་གོ་མ་སོང་། ཞུ་བ་དེ། དེ་ང་དེ་ཚོགས་པའི་ལས་ཀ་བྱས་བསྡད་ཡོད་རེད། 91 92 དེ་འདྲ་ཅིག་མེད། ཁོང་ཚོས་ཀྱི་དེ། དེ་དུས་ད་ག་རེ་ཟེར་ན་ཨ་རི་གི་ཚོང་པ་ཆེན་པོ་ཅིག་བོད་ལ་ཕྱིན། བོད་ལ་ཡ་བོད་རང་སྐྱོང་ལྗོངས་ཁོངས་སུ་བསྡད་བསྡད་མཁན་རེད་ཤག་ཁོ་རང་དེ་བསྡད་དུས་ད་སྔས་མ་ཕ་གིའི་བོད་རང་སྐྱོང་ལྗོངས་ལ་ཁོང་ཚོ་འབྲེལ་བ་བྱས་ནས་ཨ་རི་ནས་ཕར་ཡོང་ཚོང་པ་བྱས། ཕ་གིའི་དེ་ནས་ཚོང་འབྲེལ་གྱི་ཐོག་ནས་ལས་ཀ་བྱས་བསྡད་དུས་ཙང་དེ་ཁོང་ཚོ་དམིགས་བསལ་བོད་སྐོར་སྐད་ཆ་བཤད་ཀྱི་མེད། ཡིན་ནའི་ཁོ་རང་མཐའ་མ་བོད་ནས་ཕར་ཁ་བྲལ་བའི་སྐབས་ལ་ཡ་ཨ་ནི་ཁོ་རང་ཁོང་ཚོ་ཐུགས་སྤྲོ་ཆེན་པོ་བཏང་སོང་། ཐུགས་སྤྲོ་དེའི་སྐབས་དེ་ལ་ཡ་ཨ་ནི་རྒྱ་མིའི་འགོ་ཁྲིད་ཁོང་ཚོ་སླེབས་དེ་བྱས་རང་སྐྱོང་ལྗོངས་འགོ་ཁྲིད་ཚོ་སླེབས་བྱས་ཨ་ནི་སྐད་ཆ་བཤད་པ་ཡིན་ཟེར་གྱི་འདུག་སྐད་ཆ་བཤད་དུས་ད་དེ་ང་ཚོ་དེ་དུས་ཙང་བལ་ཡུལ་དོན་གཅོད་དེའི་སྐབས་དེ་ལ་ཡ་ད་སྐུ་སྒེར་དྲུང་ཆེ་བློ་བཟང་སྦྱིན་པ་ལགས་རེད། བློ་བཟང་སྦྱིན་པ་ལགས་རེད། བློ་བཟང་སྦྱིན་པ་ལགས་ཕ་གིར་བཞུགས་སྐབས་འོ་དེ་ད་ཐུག་ཤག་དེ་ཐུག་དུས་ད་ཨ་ནི་ཁོ་དེ་མཐའ་མ་མཐའ་མ་དེ་ཐུགས་སྤྲོ་གི་སྒང་དེ་ཁོས་འདི་ལབ་འདུག་ག་ད་བོད་པ་ཁྱེད་རང་ཚོ་དེ་རྒྱ་ནག་གཞུང་ངོས་ནས་བོད་པ་ཚོ་སྡུག་པོ་ཞེ་དྲག་མ་བརྩིས་ལབ་འདུག་ག་སྡུག་ཞེ་དྲག་མ་བརྩིས་ཟེར་དུས་ཙང་ཨ་ནི་ཁོས་སྡུག་ཞེ་དྲག་མ་བརྩིས་ཟེར་ཙང་ལམ་སང་རྒྱ་མིའི་འགོ་ཁྲིད་དེ་ཁོ་ཚོ་འདི་ན་ནས་ཡོང་རྒྱུ་དེ་ཡིན་དུས་ཙང་ང་ཚོ་སྡུག་པོ་བརྩི་གི་མ་རེད། ཁྱེད་རང་གི་1959་གོང་དེ་ཁྱེད་རང་མ་མཐོང་ཙང་རེད། ཨ་ནི་ཁོ་ཚོ་ཆེས་ཀླ་ཀློ་ཆེས་གདུག་རྩུབ་ཅན་འདྲ་བྱས་ནས་མི་བས་གདུག་རྩུབ་ཞུ་བསྡད་ཀྱི་ཡོད་རེད་ལབ་འདུག་ག་འདི་ལབ་དུས་ཙང་ཨིན་ཇི་མི་ཕྱི་རྒྱལ་ཨ་རིའི་མི་དེ་ཁོས་ག་རེ་ལབ་འདུག་ཟེར་ན། དེ་འདྲ་ཡིན་ན་དེང་སང་རྒྱ་གར་ལ་ཡང་བཙན་བྱོལ་ཞུ་རྒྱུ་ཡོང་གི་འདུག་ག་ལབ་འདུག་ག་མི་ཞུ་རྒྱུ་ཡོང་གི་རེད་ཟེར་ཙང་དེ་འདྲ་ཡོང་གི་འདུག་ག་དེ་ཡོང་གི་འདུག་ག་ལབ་དུས་ཙང་ཨ་ནི་ཁོས་འདི་ལབ་དུས་ཙང་ཁོས་འདི་ལབ་འདུག་ག་དེ་ཟེར་ཙང་དེ་ད་རྒྱ་གར་ལ་མི་ཞུ་རྒྱུ་ཡོང་གི་འདུག་ཁོས་ལབ་འདུག་རྒྱ་མིའི་འགོ་ཁྲིད་དེ་རྒྱ་གར་ལ་མི་མང་པོ་འགྲོ་གི་རེད། ང་ཚོས་ད་ས་མཚམས་གློད་ཡོད་རེད། ས་མཚམས། ཨ་ནི་ཁོ་ཧང་ས་མཚམས་ག་རེ་བྱས་གློད་རེད། ས་མཚམས་ག་རེ་བྱས་ནས་སྒོ་བརྒྱབ་ཡོད་མེད་ལ། བཙན་བྱོལ་ནང་ལ་ཡོད་པའི་ཏཱ་ལའི་བླ་མའི་ཡང་ད་ཚོགས་པ་འདི་ང་ཚོས་སྒོ་བརྒྱབ་ཟེར་གྱི་ཡོད་རེད། ཁ་བྲལ་གྱི་ཚོགས་པ་འདི། དེ་གི་བོད་རང་བཙན་འུད་སྒྲོག་བྱས་བྱས་ནི་དེ་ཅིག་རྒྱ་ནག་གཞུང་ངོ་རྒོལ་བྱེད་ཀྱི་ཡོད་རེད། དེ་སྒོ་བརྒྱབ་ཟེར་གྱི་ཡོད་རེད། དེ་ནི་ཁོ་ཚོས་སྒོ་རྒྱག་གི་ཡོད་མ་རེད། ད་ལྟ་ཁོ་ཚོའི་འདི་ནང་ལ་ཡང་མི་100000་ཙམ་ལས་ཡོད་མ་རེད། མི་100000་ལས་མེད་དུས་ཙམ་མི་འདི་གི་ནང་ལ་ཡང་ནི་ཆོལ་ཁའི་གི་འཐེན་འཁྱེར་ཡོད་རེད། ཆོས་ལུགས་ཀྱི་འཐེན་འཁྱེར་ཡོད་རེད། ཁོ་ཚོའི་བར་ལ་ཡང་། ཡིན་ནའི་ཁོ་ཚོའི་ངོས་ནས་ཨ་འདི་ལས་འགན་དེ་ལས་ཀ་བྱེད་ཡ་དེ་ག་རེ་ཟེར་ན་རྒྱ་ནག་ལ་ངོ་རྒོལ་བྱེད་ཡ་གི་ལས་འགན། ཀྲུང་གོ་གཅིག་གྱུར་ཡོང་ཡ་ལ་ངོ་རྒོལ་བྱེད་ཡ་དེ་བྱས་བསྡད་ཀྱི་ཡོད་རེད། ཚོགས་པ་འདི། ད་ལྟ་ང་ཚོས་མི་དེ་ནས་བཏང་ཡ་མིན་ན། ཁོ་ཚོ་ནང་འཁྲུག་ཤོར་གི་རེད། ཁོ་ཚོའི་ནང་འཐེན་འཁྱེར་དེ་གས་ཡོད་རེད། ཆོལ་ཁའི་འཐེན་འཁྱེར་ཡོད་རེད། ཆོས་ལུགས་འཐེན་འཁྱེར་ཡོད་རེད། འདི་འདི་ཚོ་ཁོ་རང་ཚོ་ནང་འཛིང་རྒྱག་གི་རེད། ནང་འཛིང་རྒྱབ་ཟེར་ན་ཁོ་རང་ཚོས་ད་ལྟའི་ཡོད་པའི་གི་ཚོགས་པ་འདི། ཚོགས་པ་ཟེར་ན་ང་ཚོ་གཞུང་ཟེར་གི་རེད་ད། བོད་གཞུང་དགའ་ལྡན་ཕོ་བྲང་འདི། འདི་ཁོ་རང་ཚོས་གཏོར་གི་རེད། ཁོ་རང་ཚོས་གཏོར་བའི་ཉིན་མོ་འདི་ལ་འཛམ་བུ་གླིང་ལ་ང་ཚོས་ཁྱབ་བསྒྲགས་བྱེད་ཀྱི་མ་རེད། འདི་ཁོ་རང་ཚོས་རང་གི་ཁྱབ་བསྒྲགས་བྱས་བྱས་འཛམ་བུ་གླིང་སྒང་ལ་ཡ་ཨ་ནི་གཏོར་བའི་དེ་དེ་ཉིན་ག་ནས་བོད་དང་ཀྲུང་གོ་འདི་གཅིག་ཡིན་པ་དེ་གསལ་པོ་ཆགས་ཀྱི་རེད་ཟེར་བྱས། ཁོ་དཔེ་ཧང་སངས་འདུག་ག་ད། རྒྱ་མི་གི་སྲིད་བྱུས་དེ་དཔེ་རྒྱུན་རིང་པོ་ནས་ཅིག་གཏིང་ཟབ་པོ་བྱས་བྱས་འགྲོ་ཡ་དེ་ཚོ་ལ་དེ་ད་ངས་གཅིག་དུས་དེ་དཔེ་བྱས་ཤག་དེ་སྐབས་དེ་ལ་ཡ། འོ་དེ་ཚོ་ཨ་ནི་ཁོ་ཚོ་ཡང་ཁོ་བལ་ཡུལ་ནས་ཁོས་འདི་ལ་མ་བྱས་ཏེ་ཁ་ཐུག་རེད་དེ་བལ་ཡུལ་ཚུར་སླེབས་འདུག་བལ་ཡུལ་ཡོང་དུས་དོན་གཅོད་ལས་ཁུངས་བཅར་ཤག་དངོས་གནས་བོད་པ་ཚོ་གཟབ་གཟབ་བྱེད་ཀྱི་འདུག་བ། རྒྱ་མི་གི་འཆར་གཞི་གཏིང་རིང་པོ། གདུག་རྩུབ་ཆེན་པོ། དངོས་གནས་ཁོ་ར་འདུག་ཁོ་ར་ཧང་སངས་སོང་ད། བྱེད་སྟངས་འདུག་ལྟ་དུས་ཙང་བྱས་ཙང་ང་ཚོ་འདི་ཁྱེད་རང་ཚོ་བོད་པ་ཚོ་དངོས་གནས་གཟབ་གཟབ་བྱེད་ཀྱི་འདུག་བྱས་ཙང་ང་ཚོ་འདི་དུས་ཚོད་འདི་ད་1999་ཡིན་ན་བྱུང་རྒྱུ་རེད་ད། དེ་ཉེ་བའི་སྐབས་ལ་བྱུང་རྒྱུ་མ་རེད་ད་དེ། ངས་འདི་ག་དུས་ན་ང་འདི་བའི་སེམས་ལ་ཡ་དེ་ག་དུས་ན་ངས་དེ་ག་རེ་ཟེར་ན། འདི་ང་རང་རང་གསར་འབྱོར་ད་འདི་ན་ལས་ཀ་བྱས་བསྡད་དགོས་ར། ད་གསར་འབྱོར་ང་ཚོ་བོད་ནས་ཚུར་ཡོང་རྒྱུ་དེ་ན་གསར་འབྱོར་ཟེར་དགོས་ར། ད་ང་ཚོ་དེ་ཡིན་དུས་ད་ང་ཚོ་འདི་གཟབ་གཟབ་བྱས་དཔེ་གལ་ཆེན་པོ་འདུག་བ། གསར་འབྱོར་ཡིན་པའི་ཆ་ནས་དཔེར་ན་ད་ཆབ་སྲིད་བཙོན་པ་ཡིན་ན་འདྲ་མེད་ན་འདྲ། གང་ལྟར་མདོ་དབུས་ཁམས་གསུམ་ནས་སླེབས་སྡོད་རྒྱུ་མི་འདི་གི་སེམས་ནང་ལ་ཡང་ག་དུས་ཡིན་ན་འདི་མ་བཞག་ཡོད་ན་རྙོག་དྲ་ཞུ་ཆགས་བསྡད་འདུག་བ། བྱས་ཙང་འོ་འདི་དེ་ཚོའི་དུས་ཚོད་དེ་བྱུང་ཤག་དེ་ཁོ་རང་གིས་དོ་ནན་པོ་དེ་ལབ་ཤག་འོ་དེ་ངས་ཟེར་གྱི་ཞུ་འདུག་བྱས། ལགས་ལགས་ཀྱི། འདུག་བྱས་རྗེས་ད་རིང་ང་ཚོ་བཅར་འདྲི་དེ་འདུག་རྫོགས་སོང་། ཨ་ནི་རྒན་ལགས་ཀྱིས་ང་ཚོ་ལ་འདུག་དུས་ཚོད་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན་རོ། ང་ཚོ་གི་དེ་ལ་རྒན་ལགས་ལ་འཚམས་འདྲི་མཚོན་བྱེད་ཆེད་དུ་མཇལ་དར་ཅིག་དང་དབྱིན་པ་ཆུ་ ལགས་སེ་ལགས་སེ། ཅིག་ཞུ། འདི་རྒན་ལགས་ཡང་འདི་འདུག་བོད་བྱེད་པ། ནོ། ནོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ང་ཚོ་ཡི་ཕྱག་རྟགས་ཆུང་ཆུང་ཞིག་ལགས་སེ། ཐུགས་རྗེ་ཆེ། ལགས་སེ། ལགས་སེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སེ། ཐུགས་རྗེ་ཆེ། ཡང་རྗེས་ལ་མཇལ་ཡོང་། ལགས་སེ། ཐུགས་རྗེ་ཆེ།